ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ལ་ཡང་གདོང་ཐུག་དང་རྩོད་རྙོག་གི་གནད་དོན་འདིའི་ཁྲོད། བོད་མིའི་འགོ་ཁྲིད་གཙོས་པའི་ལས་འགུལ་བ་རྣམ་པ་ཚོས་ཀྱིས། རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་འདི་སེལ་དགོས་ཀྱི་ཡོད་པ་ཡིན་ན། ཐབས་ལམ་བཟང་ཤོས་འདི་བོད་ཀྱི་དཀའ་རྙོག་སེལ་ཡ་འདི་རེད་ཟེར་བྱས་ནས་གསུང་གི་ཡོད་རེད། ལྷག་པར་དུ་ཨ་ནི་རྒྱ་གར་གཞུང་གི་ངོས་ནས་བོད་ཀྱི་གནད་དོན་ཐོག་ལ་ཡང་འཛེམ་ཟོན་མེད་པའི་ཐོག་ནས་གླེང་སློང་གནང་དགོས་པ་མ་ཟད། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ཐོག་ལ་ཡང་ངོས་འཛིན་བྱེད་བཞིན་པ་འདི་ལ་ཡང་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་བྱས་ནས་ཞུ་གཏུག་གི་ལས་འགུལ་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་ལེན་བྱེད་བཞིན་པ་འདི་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་བྱས་དགོས་འདུན་བཏོན་པའི་ཐོག་ནས། བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལི་བར་དུ་ད་ལྟ་གོམ་བགྲོད་གནང་བཞིན་པ་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་དང་། ཨ་ནི་དེ་སྔ་བཞུགས་སྒར་རྡ་རམ་ས་ལ་ནས་བྱས་ནས་འབྲས་ལྗོངས་བར་དུ་ཡང་ཨ་ནི་གོམ་བགྲོད་གནང་མཁན་ཨ་ནི་བསྟན་འཛིན་དོན་གྲུབ་ལགས། ད་ག་ནང་བཞིན་བོད་དང་རྒྱ་གར། རྒྱ་ནག་ཧི་མ་ལ་ཡའི་མངའ་ཁུལ་གྱི་བདེ་འཇགས་རེད། ད་ག་ནང་བཞིན་ཕྱི་འབྲེལ་སྲིད་བྱུས་ཀྱི་གནད་དོན་ཐོག་ལ་ཡང་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་བཅས་དང་ལྷན་དུ། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ཐོག་ལ་ཡང་ངོས་འཛིན་བྱེད་བཞིན་པ་འདི་བསྒྱུར་བཅོས་གཏང་ཐུབ་ཀྱི་རེད་པས་ཞེས་བྱས་དྲི་བ་འདིའི་ཐོག་ལ་ཡང་གཙོ་བཟུང་གི་ཐོག་ནས་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཨ་ནི་ལས་རིམ་འདིའི་ཆེད་དུ་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་གོམ་བགྲོད་གནང་བཞིན་པའི་གི་ས་ཚིགས་ནས་དུ་མཉམ་ཞུགས་གནང་གི་ཡོད། ད་བརྩོན་འགྲུས་ལགས། ད་ད་ལྟའི་ཆ་ལ་ཡང་རྒྱ་གར་གཞུང་གི་ངོས་ནས་ཨ་ནི་རྒྱ་ནག་གཅིག་གི་སྲིད་བྱུས་འདི་ལ་ཡང་ད་འགྱུར་བ་གཏང་དགོས་ཀྱི་འདུག་ཞེས་བྱས་ནས་དགོས་འདུན་བཏོན་པའི་ཐོག་ནས་བཞུགས་སྒར་རྡ་རམ་ས་ལ་ནས་གོམ་བགྲོད་ཕེབས་པ་རེད། ད་ད་ལྟའི་ཆ་ལ་ས་གནས་ག་པར་འབྱོར་སོང་། ཁ་སང་དགོང་དག་ཅན་དི་གར་ལ་བསྡད་བྱས། དེ་རིང་ཅན་དི་གར་ལ་ཞོགས་ཀས་ང་ཚོ་གསར་འགོད་ལྷན་འཛོམས་ཅིག་འཛོམས། དེ་ནང་ལ་ཡ་ད་ཅིག་ལས་འགུལ་གྱི་རྒྱབ་ལྗོངས་དང་དམིགས་ཡུལ། ཨ་ནི་བརྒྱུད་རིམ་ཆ་ཚང་ཅིག་འགྲེལ་བཤད་ཞུས་བྱས། ད་ལྟ་ཅན་དི་གར་ནས་ཕྱི་ལོགས་ལ་ཡ་ཛི་རག་པུར་ལ་ཡ་ས་ཆ་ཅིག་ཡོད། དེའི་ཕྱོགས་ལ་འགྲོ་བསྡད་ཡོད། དེ་རིང་དེ་ཛི་རག་པུར་ནས་ཡིན་པའི་ཁོ་རང་ཚོ་བོད་པ་ཁག་འགའ་ཤས་ཅིག་ཡང་ལམ་ཁར་ཐུག་འཕྲད་བྱུང་། ལྷག་པར་དུ་དེ་རིང་སིམ་ལ་ནས་ཡང་ལས་འགུལ་འདིའི་རྒྱབ་སྐྱོར་དང་ཡིག་ཆ་འགྲེམས་སྤེལ་གྱི་ཆེད་དུ་དེ་ནས་ཁོ་རང་ཚོ་དང་བླངས་མི་བཞི་ཅིག་དེ་སླེབས་བྱས་ང་ཚོ་ལས་འགུལ་ལ་མཉམ་ཞུགས་བྱས་ནས་ད་ལྟ་ཛི་རག་པུར་ཕྱོགས་ལ་འདུག་སེ་བྱས་འགྲོ་བསྡད་ཡོད། ལགས་སོ། བརྩོན་འགྲུས་ལགས། ད་ད་ལྟ་གོམ་བགྲོད་གནང་བྱས་ཉི་མ་བཅུ་གྲངས་ཤིག་འགྲོ་བསྡད་ཀྱི་ཡོད་རེད། ཐོག་མར་འདིར་མར་གོམ་བགྲོད་གནང་པའི་སྐབས་ལ་ཡ་ད་རྒྱ་གར་གཞུང་གི་ངོས་ནས་རྒྱ་ནག་གཅིག་གི་སྲིད་བྱུས་འདིའི་ཐོག་ལ་ཡ་ད་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་ཟེར་བྱས་ནས་རེ་བ་དེ་འདྲས་ཅིག་གི་ཐོག་ནས་ཕེབས་པ་རེད། གོམ་བགྲོད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་དམིགས་བསལ་གྱི་ཡང་དེ་འགྱུར་བ་གཏང་ཐུབ་ས་རེད་བསམ་པའི་གི་རེ་བ་དེ་འདྲས་གལ་བྱུང་འདུག། ད་ད་ལྟ་འདི་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་རེད། གོམ་པ་རྒྱབ་མཁན་མི་གཅིག་རེད། ཡིན་པ་ཡིན་ནའི་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ལྷག་པར་དུ་ང་ཚོ་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་ཡོད། ཕྱི་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཡོད་རེད། དེ་འདྲའི་གི་གནད་དོན་ཅིག་གླེང་གི་ཡོད་རེད། ཨ་ནི་རྒྱ་གར་ནས་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡང་ད་ལྟ་ད་ག་ལེ་ག་ལེ་འགྲེམས་སྤེལ་བྱས་ཡོང་གི་འདུག། དམིགས་ཡུལ་ཆེན་པོ་ཞེ་པོ་ཆེན་པོ་སོང་ཙང་ལམ་སང་ཅིག་འགྲུབ་ཀྱི་རེད་བསམ་ཡང་ང་རའི་ངོས་ནས་ཚོད་དཔག་ལས་མེད། ཡིན་པ་ཡིན་ནའི་ང་རའི་བསམ་ཚུལ་ལ་འདི་ད་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ནང་ལ་རེད། རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཁྱབ་ཡས། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱབ་ཐུབ་ཡས་འདི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་ཐུབ་ཡས་ཀྱི་དམིགས་ཡུལ་འདི་འདྲས་ཅིག་དང་རེ་བ་འདི་འདྲས་ཅིག་བཅངས་བྱས་འགྲོ་གི་ཡོད། ད་ལྟ་དོ་སྣང་ཏོག་ཙམ་ཡོང་གི་འདུག། ཨ་ནི་གཅིག་ནས་འདི་བསམ་བློ་འདི་གསར་པ་ཞེ་པོ་ཅིག་རེད། རྒྱ་གར་གྱིས་ཨ་ནི་རྒྱ་ནག་ལ་ཡ་ལན་པོ་སློག་ཡ་ལ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་རྒྱལ་ཁབ་གཅིག་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་གཏང་དགོས་རེད། འདི་གི་ཐོག་ནས་རྒྱ་ནག་ལ་ཡ་ལན་པོ་ཨ་ནི་སློག་ཐུབ་ཀྱི་རེད་ཞེས་བྱས་འདི་བསམ་བློ་འདི་གསར་པ་རེད། བྱས་ཙང་འདི་གི་ཐོག་ནས་ཨ་ནི་རེ་བ་གཅིག་ལ་ཡ་ལམ་སང་འགྱུར་བ་ཐེབས་ཀྱི་མེད་ནས་དང་པོ་བསམ་བློ་འདི་བྱུང་། དེ་ལ་ཡང་མི་མང་གི་མངོན་འདོད་ཀྱི་ཐོག་ནས་ད་ཅིག་གྲུབ་ན་བསམ་ཡ་ཅིག་གཙོ་བོ་ག་རེ་ཟེར་ན། རྒྱ་གར་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་སྐོར་ལ་བསྐྱར་ལན་ཅིག་ཡང་ན་བསྐྱར་ཞིབ་ཅིག་བྱས་པ་ཙམ་གྱིས་ངའི་བསམ་ཚུལ་ལ་ཡ་ཞེ་དྲག་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག། ད་དེ་ནས་ངས་དོན་གྲུབ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། དོན་གྲུབ་ལགས་ཁ་སང་ཉེ་ཆར་རྡ་རམ་ས་ལ་ནས་བྱས་ནས་ཕ་གིའི་འབྲས་ལྗོངས་བར་དུ་གོམ་བགྲོད་ཕེབས་པ་རེད། ཁྱེད་རང་གིས་གོམ་བགྲོད་ཕེབས་དགོས་ཡས་ཀྱི་དགོས་འདུན་ནང་ལོགས་ལ་ད་དོན་ཚན་གཅིག་ད་ལྟའི་སྲིད་བྱུས་བསྒྱུར་བཅོས་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གི་ངོས་ནས་བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་དགོས་ཀྱི་རེད་ཟེར་བྱས་ནས་རེད་བ། ཁྱེད་རང་གི་ངོས་ནས་འདིའི་དགོས་འདུན་འདི་བཞག་དགོས་ཡས་ཀྱི་གནད་འགག་འདྲ་བོ་ཅིག་རྒྱབ་ལྗོངས་དམིགས་ཡུལ་འདྲ་བོ་ག་རེ་འཁོར་སོང་། པོའིན་གསུམ་ནས་གཉིས་པ་ཞུ་རོགས། ད་ལྟ་ང་ཚོ་བོད་དེ་ནི་ཅིག་སྔོན་མ་རྒྱལ་ཁབ་རེད། ད་ལྟ་ནི་རྒྱལ་ཁབ་ཅིག་རེད། ཨ་ནི་ད་ལྟ་རྒྱ་མིའི་དབང་དུ་བྱས་ཡོད་ལ། དེ་ངས་འོ་དེ་ག་ཅི་ལ་ལབ་ན། རྒྱ་གར་ནང་ང་ཚོ་ལོ་50་60་འགྲོ་གི་རེད་དེ། རྒྱ་གར་མི་མང་པོ་ཅིག་ང་ཚོ་བོད་པ་མི་ཧ་གོ་མི་འདུག་ད། ཨ་ནི་མཐོང་པ་ད་ཅིག་ཡོད། ང་ཚོ་བོད་པ་དེ་ཕར་བཞག་དང་པོ་དེ་མི་འདུག་གི་ལ་ཧ་གོ་ཡ། ནེ་པ་ལི་འགྲོ་ལབ་ཡོད་གི་ལ། འོ་དེ་རེད་ད། འོ་དེ་ང་རང་ལས་འགན་རུ་ཚོར་སོང་ཡ། དང་པོ་དེ་སོ་སོ་ཅིག་བོད་པ་ཡིན་ལབ་ནས་བོད་མི་རྒྱལ་ཁབ་ཅིག་ལོ་50་60་རྒྱ་གར་ནང་བསྡད་ཡོད་རེད་ལབ་ནས་རྒྱལ་ཁབ་ཅིག་ཡོད་རེད་ལབ་ནས་འོ་དེ་ཅིག་རྒྱལ་ཁབ་ཡོད་ལབ་ན་གི་ལ་ཨ་ནི་ཨ་ལས་ཁོང་ཚོ་རྒྱལ་ཁབ་ཡོད་བསམ། ཨ་ནི་ཁོ་རྒྱལ་ཁབ་དེ་མི་རེད་འགྲོ་བསམ་གོ་ར་གི་ལ། འོ་དེ་དང་པོ་དེ་འདི་ང་ཚོ་ལ་རྒྱལ་ཁབ་ཡོད་མེད་ཧ་གོ་མི་འདུག་རྒྱ་གར་མང་པོ་ཞིག་འདུག་གི་ལ། འོ་དེ་ངེད་ཀྱི་པོའིན་གཉིས་པོ་བཞག་རྒྱུ་མཚན་འོ་དེ་ང་ཚོ་རྒྱལ་ཁབ་ཡོད། ཨ་ནི་འདི་རང་བཙན་ཤོར་གྱི་ཡོད་རེད། ཨ་ནི་ད་རྒྱ་མི་དབང་བསྡུས་ཡོད་ལབ་ནས། ད་ད་ལྟ་ཁྱེད་རང་གོམ་བགྲོད་གནང་གྲུབ་པ་རེད། ཁྱེད་རང་གི་དགོས་འདུན་དེ་འགྲུབ་ཐུབ་ཀྱི་རེད་བསམ་པ་ཅིག་དགོངས་ཀྱི་འདུག་ལགས། ད་དེ་རེ་བ་དེ་ཡོད་ཀྱི་ལ། ད་རེ་བ་ད་རྒྱ་གར་ནང་དུ་ནི་ག་རེ་བྷ་རོ་སེ་མེ་དུ་ནི་ཀ་ཡ་མེ་ལ་ཞེ་བོ་དེ་རེད་ཀྱི་ལ། ད་རེ་བ་ཅིག་འགྲོ་དེ་ཡོད་ད་ཀྱི་ལ། ལགས་ལགས། དེ་ནས་ངས་ཚེ་དབང་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཚེ་དབང་ལགས། ད་ད་ལྟ་བོད་རེད། རྒྱ་གར། རྒྱ་ནག་ད་ག་ནང་བཞིན་ཧི་མ་ལ་ཡ་མངའ་རྒྱུད་ཀྱི་བདེ་འཇགས་དང་ཨ་ནི་ཅིག་ཕྱི་འབྲེལ་གྱི་གནས་སྟངས་དེ་ཚོའི་ཐོག་ལ་ཡང་རྒྱུན་རིང་པོ་ཉམས་ཞིབ་གནང་བ་རེད། ཅིག་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། ད་ལྟ་རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་འདི་ལ་ཡང་ད་བསྒྱུར་བཅོས་བཏང་དགོས་ཀྱི་ཡོད་ཟེར་ཏེ་བསྒྱུར་བཅོས་བཏང་ཐུབ་ཀྱི་རེད། དཔེར་ན་སྲིད་བྱུས་འདི་ཡིན་པ་ཡིན་ན་ད་རྒྱ་གར་གཞུང་གིས་ངོས་ལེན་བྱས་བྱས་ད་ད་ལྟ་ལོ་70་ལྷག་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡང་ད་ཅིག་ཧི་མ་ལ་ཡ་ས་ཁུལ་ནང་ལོགས་ལ་ཡང་ད་རྒྱ་ནག་དང་ཨ་ནི་རྒྱ་གར་གྱི་དམག་མི་བར་ལ་ཡང་ད་གདོང་ཐུག་རབ་དང་རིམ་པ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་ཡང་ད་རྒྱ་གར་ནང་ལོགས་ལ་ཡང་ད་བོད་དོན་ཐོག་ལ་ཡང་ཨ་ནི་གོ་རྟོགས་ཤུགས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་ཅིག་གནད་དོན་གཙོ་བོ་འདི་ད་རྒྱ་གར་གཞུང་གིས་ཨ་ནི་རྒྱ་ནག་གཅིག་གི་སྲིད་བྱུས་ལ་ཨ་ནི་འགྱུར་བ་གཏང་དགོས་རེད་པས། ག་འདྲས་གཏང་དགོས་རེད་ལབ་ཡ་དེ་གི་ཨ་ནི་དྲི་བ་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་འདས་པའི་རྒྱབ་ལྗོངས་ནང་ལོགས་ལ་ཡང་མར་ཕྱི་མིག་ཅིག་བལྟས་པ་ཡིན་པ་ཡིན་ན། 1914་ལོ་ལ་ཡང་ཨ་ནི་ཤིམ་ལའི་ཆིངས་ཡིག་ཨ་ནི་དགོངས་དོན་གཞིར་བཟུང་ཐོག་ནས་མར་འགྲོ་བ་ཡིན་ན། ཨ་ནི་ཤིམ་ལའི་ཆིངས་ཡིག་གི་མཉམ་དུ་ཨ་ནི་ཟུར་ལ་ཡང་དབྱིན་ཇི་རྒྱ་གར་སྲིད་གཞུང་དང་ཨ་ནི་བོད་གཞུང་བར་ལ་ཡང་ཚོང་གི་ཨ་ནི་གྲོས་ཆོད་ཅིག་བཞག་ཡོད་རེད། ཚོང་གི་གྲོས་ཆོད་འདི་ཨ་ནི་ཅིག་མ་ཞིབ་ཕྲ་འགྲོ་མ་དགོས་བྱས། ཚོང་གི་གྲོས་ཆོད་འདི་ཨ་ནི་བཞག་པའི་རྗེས་ལ་ཡང་ལོ་10་ནང་ཁུལ་ལ་ཡང་ད་དེ་ཚོང་གི་གྲོས་ཆོད་འདི་བསྐྱར་ཞིབ་བྱེད་ཡ་དང་ཁ་སྣོན་བྱེད་ཡ་གི་དེ་འདྲས་ཅིག་ད་གྲོས་ཆོད་འདི་ནང་ལ་འཁོད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་1914་ལ་ཨ་ནི་ཚོང་གི་གྲོས་ཆོད་འདི་བཞག་ཡོད་རེད། འདི་བྱེད་དུས་ཙམ་པ་ད་ལོ་དེའི་རྗེས་ལ་ལོ་10་དེ་ཨ་ནི་1924་ཆགས་བསྡད་ཡོད་རེད། 24་ལ་བསྐྱར་ཞིབ་བསྐྱར་སྣོན་རང་འཇགས་གནང་བསྡད་ཡོད་རེད། དེའི་རྗེས་ལ་34། 34་རྗེས་ལ་44། 44་རྗེས་ལ་54་ཆགས་བསྡད་ཡོད་རེད། ད་54་འདི་གནད་འགག་ཆགས་བསྡད་ཡོད་རེད། ད་54་ལ་ཚོང་དོན་འདིའི་ནང་ལོགས་ལ་ཡ་བོད་ཀྱི་བདག་དབང་འདི་མེད་པ་ཆགས་རེད། ད་དེའི་ནང་ལོགས་54་ནང་ལོགས་ལ་ཡ་ཨ་ནི་དེ་ད་ང་ཚོ་ཡོངས་གྲགས་ལ་ང་ཚོ་ཨ་ནི་པཱན་ཤིལ་གྲོས་ཆོད་བྱས་ནས་བཤད་ཀྱི་ཡོད་རེད། གྲོས་ཆོད་འདིའི་ནང་ལོགས་ཀྱི་ད་སྔོན་བརྗོད་ནང་ལོགས་ལ་ཡ་ཨ་ནི་ཅིག་བོད་འདི་གི་ཨ་ནི་ཚིག་འདི་ག་རེ་བྲིས་ཡོད་ལབ་ན། Tibet region། ད་དེ་Tibet region ལབ་ཡ་དེ་ཨ་ནི་རྒྱ་ནག་གི་ཨ་ནི་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རེད་ལབ་ནས་གྲོས་ཆོད་འདུག་བྱས་ནས་འཁོད་བསྡད་ཡོད་རེད། ད་ད་ལྟ་བར་དུ་ད་ལོ་60་ལྷག་ཙམ་འགྲོ། ལོ་60་ལྷག་ཙམ་འདི་ནང་ལ་ཡ་ད་བོད་ཀྱི་གནས་བབ་དེ་ཨ་ནི་རྒྱ་གར་གཞུང་གིས་ད་རྒྱ་ནག་ལ་རྩིས་སྤྲད་པ་ཅིག་ཡོད་རེད་ལ། དེ་ལ་དམིགས་བསལ་གྱི་ད་ལྟ་གི་འགྱུར་བ་གང་ཡང་འགྲོ་ཡོད་མ་རེད། ད་ཚེ་དབང་ལགས་ཀྱིས་ད་ད་ལྟ་རྒྱབ་ལྗོངས་དེ་གའི་ངོ་སྤྲོད་གནང་བ་རེད། ད་ཅིག་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་དེ་བསྒྱུར་བཅོས་གཏང་གི་རེད་བསམ་པ་ཅིག་དགོངས་ཀྱི་ཡོད་ན། ཆབ་སྲིད་ཀྱི་གནས་བབ་དང་འཛམ་བུ་གླིང་གི་ད་ཆབ་སྲིད་ཀྱི་འགྱུར་ལྡོག་ལ་དཔག་པའི་ཐོག་ནས་ད་ཡང་གནད་དོན་དང་ཅིག་ག་ལ་མང་པོ་ཅིག་ལ་འགྱུར་བ་འགྲོ་གི་རེད། དཔེར་ན་ཆ་བཞག་ན་1965་ལོ་ལ་ཡ་ད་ཅིག་ལཱལ་བྷ་དུར་ཤཱ་སྟྲི་གི་མཆོག་གིས་ད་བཙན་བྱོལ་གཞུང་འདི་ཨ་ནི་ད་ལྟ་དེ་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ཨ་ནི་ངོས་འཛིན་གནང་གི་ཡིན་ཟེར་ནས་1965་ལ་ཡ་དེ་འདྲ་ཅིག་གསུངས་ཡོད་རེད། ཡིན་ནའི་ལས་ད་སྐབས་དེ་དུས་ཙམ་པ་ཡ་ད་སྟབས་མ་ལེགས་པ་ཞུ་དགོས་ར། དེ་ལཱལ་བྷ་དུར་ཤཱ་སྟྲི་ཁོང་དགོངས་པ་རྫོགས་པའི་རྗེས་ལ་ཡ་ད་ལྟ་གི་ད་ཅིག་བཙན་བྱོལ་གཞུང་དེ་ཨ་ནི་རྒྱ་གར་གྱི་ཁྲིམས་ཐོག་ནས་ཨ་ནི་བཙན་བྱོལ་གཞུང་ངོས་འཛིན་བྱེད་ཀྱི་རེད་ལབ་ཡ་གི་ད་ཅིག་འཆར་གཞི་ཡོད་ར། ད་དེ་མེད་པ་ཆགས་རེད། འདི་བཤད་དགོས་ཡ་རྒྱུ་མཚན་དེ་1962་ལོ་ལ་ཡ་ད་རྒྱ་མི་གིས་རྒྱ་གར་ལ་དམག་བརྒྱབ་པ་སོང་ཙང་ཨ་ནི་རྒྱ་གར་གྱིས་ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་འགྱུར་བ་བཏང་ཡ་གི་ད་ཅིག་འཆར་གཞི་ལ་མ་སོང་ནས་ཅིག་ངོས་འཛིན་སྟངས་ཅིག་དེ་འདྲས་རེད་ཅིག་རེད། ཡིན་ནའི་ལས་ད་སྟབས་མ་ལེགས་པ་ཞུ་དགོས་ར། དེ་ལ་ད་ཅིག་ད་ལྟའི་ཤུགས་ཆེན་པོ་འགྱུར་བ་གང་ཡང་ཐེབས་ཡོད་མ་རེད། ད་ང་རང་གིས་ད་ཅིག་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་བལྟས་པ་ཡིན་པ་ཡིན་ན་ད་འདི་ཁག་པོ་ཞེ་དྲག་རེད་ཤག་ད་འདི་ཁག་པོ་ཞེ་དྲག་རེད། འཛམ་གླིང་ཆབ་སྲིད་ཀྱི་ར་བའི་ནང་ལོགས་ལ་ཡ་ཅིག་སྙིང་རྗེ་ལབ་ཡ་འདི་ཡོད་མ་རེད། ད་ཆབ་སྲིད་བཟོ་དུས་ཙམ་པ་ལ་སོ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 འི་ཁེ་ཕན་འདི་དང་པོ་སྒྲུབ་ཀྱི་རེད། འདི་བྱེད་དུས་ཙམ་པ་རྒྱ་ནག་གཅིག་གི་སྲིད་བྱུས་ཅིག་ཡོད་ར། ད་རྒྱ་གར་གྱིས་འདི་ལ་ཡ་བསྐྱར་ཞིབ་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ཡ་འདི་ལ་དང་པོ་རྒྱ་གར་གྱིས་སོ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 ་གི་ད་ཅིག་ཁེ་ཕན་ཅིག་བལྟ་གི་རེད་བ། འདི་གཅིག་རེད། གཉིས་ནས་ད་རྒྱ་གར་གྱིས་རྒྱ་ནག་གཅིག་གི་སྲིད་བྱུས་འདི་ད་འགྱུར་བ་བཏང་བ་ཡིན་ན་ད་བཀྲ་ཤིས་བདེ་ལེགས་རེད་བ་ལ། ད་ཡིན་ནའི་ལས་ད་ཅིག་གནས་སྟངས་མང་པོ་ཐོག་ནས་ཅིག་ཁག་པོ་ཞེ་དྲག་ཆགས་བསྡད་ཤག་ཚེ་དབང་ལགས་ཀྱིས་གསུངས་པ་རེད། བརྩོན་འགྲུས་ལགས་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་འདི་ལ་ཡ་ད་ད་ལྟ་བསྒྱུར་བཅོས་བཏང་ཡ་འདི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་རྒྱལ་ཁབ་ཀྱི་སྲིད་བྱུས་ཅིག་འགྱུར་བ་བཏང་པ་ཡིན་ན་རྒྱ་གར་ལ་ཁེ་བཟང་དགོས་ཀྱི་ཡོད་རེད་བ། སོང་ཙང་བརྩོན་འགྲུས་ལགས་ཀྱིས་འདིའི་ཐོག་ལ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་རྒྱ་གར་གྱིས་བཏང་གི་རེད་བསམ་པ་ཅིག་དགོངས་ཀྱི་འདུག་བཏང་གི་ཡིན་པ་ཡིན་ན་རྒྱ་གར་ལ་ཁེ་བཟང་ག་རེ་ཡོད་རེད། ད་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་རྒྱལ་ཁབ་གཅིག་ལ་ཡ་ཨ་ནི་ངོས་འཛིན་མ་བྱས་པ། ཨ་ནི་རྒྱ་ནག་ཟེར་མཁན་འདི་གིས་ཨ་ནི་བཙན་འཛུལ་བྱས་པའི་རྒྱལ་ཁབ་དཔེ་མང་པོ་ཡོད་རེད། ཨ་ནི་རྒྱ་ནག་རྒྱལ་ཁབ་འདི་གཅིག་མ་རེད་ཟེར་བའི་འདི་འདྲའི་གི་ལངས་ཕྱོགས་ཅིག་ཟིན་པ་ཡིན་ན་རྒྱ་གར་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན། ཨང་དང་པོ་རྒྱ་ནག་གི་ས་ཆ་ད་ལྟ་རྒྱ་ཁྱོན་བསྡོམས་ཀི་ལོ་མི་ཊར་གྲུ་བཞི་མ་009600་བརྩི་གི་ཡོད་རེད། 009600་ནང་ནས་བརྒྱ་ཆ་60་བཙན་འཛུལ་བྱས་པའི་རྒྱལ་ཁབ་རེད། དེ་འདྲ་ཅིག་ལབ་པ་ཙམ་གྱིས་རྒྱ་ནག་ཁྱོན་ས་ཆའི་ས་བཀྲའི་ཁྱོན་ཡོངས་ཀྱི་ས་ཆ་ཁོ་རང་དྲི་རྟགས་ཆེན་པོ་ཅིག་གང་སླེབས་ཐུབ་ཡ་གཅིག་གཉིས་ནས་རྒྱ་གར་གྱི་ རྒྱ་ནག་ལ་ཡང་གནད་དོན་ཁག་མང་པོ་ཅིག་གི་གླེང་ཡོང་གི་རེད། བོད་ཀྱི་སྐོར་ལ་གནད་དོན་བྱེད་ཐུབ་ཀྱི་ཡོད་རེད། ཤར་ཏུར་ཀི་སི་ཐན་སྐོར་ལ་གནད་དོན་གླེང་མོལ་བྱེད་ཐུབ་ཀྱི་ཡོད་རེད། སོག་པོ་ནང་སོག་བྱས། མན་ཇུ་བྱས། ཧོང་ཀོང་བྱས། ཐེ་ཝན། རྒྱ་ནག་ཅིག་དང་ཧབ་སུ་མ་ཐུབ་ཡས་ཀྱི་ལན་བརྒྱབ་ན་རྒྱབ་ཚར་ཡས་མེད་པའི་གི་གནས་བབ་འདི་འདྲ་ཅིག་ལ་ཡང་བཟོ་ཐུབ་ཡས་ཡོད་རེད། ཡིན་ནའི་ད་ལྟ་བར་དུ་རྒྱ་གར་གྱི་ལངས་ཕྱོགས་འདི་འགྱུར་བ་མ་བཏང་བར་བྱས། ལྷག་པར་དུ་རྒྱ་ནག་ནས་རྒྱ་གར་ནང་ལོགས་ལ་ཡ་ཅིག་གི་མ་རྩ་ཆེན་པོ་ཅིག་བཙུགས་ན་བསམ་ཡས་ཀྱི་རེ་བ་ཅིག་བསྐྲུན། རེ་བ་དེ་མང་ཆེ་ཆབ་སྲིད་ཚོགས་པ་རང་གི་སོ་སོའི་ཁེ་ཕན་རང་གི་ཐོག་ནས་ཨེ་འདྲ་ཅིག་ལབ་བསྡད་ཡོད་རེད་མ་གཏོགས། རྒྱ་གར་རང་ཡ་རྒྱ་ནག་གི་ད་ལྟ་མ་རྩ་ཆེན་པོ་ཅིག་ད་ལྟ་བར་དུ་བཙུགས་ཡོད་མ་རེད། མ་འོངས་པ་ནི་དཔེ་ཁག་པོ་རེད། དཔེར་ན་བརྩོན་འགྲུས་ལགས། ད་ལྟ་ཡ་གི་ད་ལྟ་ལ་དྭགས་རྒྱལ་རོང་ལུང་གཞུང་དེ་ལུང་འདྲེན་གནང་པ་རེད། སྐབས་དེ་དུས་ཡིན་པ་ཡིན་ན་གདོང་ཐུག་གནད་དོན་ཁྲོད་ལ་རྒྱ་གར་གྱི་དམག་མི་20་ལྷག་གི་ཚེ་སྲོག་ཤོར་བ་རེད། དུས་ཚོད་དེ་འདྲའི་གཅིག་གི་སྐབས་ལ་རྒྱ་གར་གྱི་དམག་སྤྱི་ཟུར་པ་རྣམ་པ་ཚོས་ཀྱིས་ད་རྒྱ་གར་གྱི་ལངས་ཕྱོགས་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ནས་དཔྱད་རྩོམ་སྤེལ་མཁན་བྱུང་བ་རེད། ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ངོས་ནས་གནད་དོན་འདིའི་ཐོག་ལ་གླེང་སློང་འོ་ར་གནང་ཡོད་མ་རེད་བ། རྒྱ་གར་གྱི་ཨ་ནི་རྒྱ་ནག་གཅིག་ལ་འཛིན་པའི་སྲིད་བྱུས་ཟེར་མཁན་དེ་ལོ་70་ཟིན་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ནས་རྒྱ་གར་གྱི་ཆབ་སྲིད་པ་ལྷག་པར་དུ་སྲིད་བྱུས་བཟོ་མཁན་ཌི་པི་ལོ་མེཊ་ཁོང་ཚོས་ཀྱི་ལངས་ཕྱོགས་ཟིན་མཁན་དེ་ཚོ་ཞེ་པོ་ཅིག་གི་བརྟན་པོ། ཞེ་པོ་ཅིག་གི་གཟུར་བོ་བྱེད་མཁན་དེ་འདྲས་ཅིག་རེད། ལམ་སང་ཅིག་འགྱུར་བ་ཐེབས་ཀྱི་རེད་བསམ་གྱི་མི་འདུག་ངེད་ཀྱིས། ང་ཚོ་ལོ་70་ཨ་ནི་རྒྱ་ནག་གི་བཙན་འོག་ལ་གནས་པ་མ་ཚད། ང་ཚོ་ཨ་ནི་རྒྱ་གར་གྱི་བོད་ཆ་ཤས། བོད་འདི་ཨ་ནི་ཆ་ཤས་ཡིན་པའི་ཅིག་ལ་ངོས་འཛིན་བྱེད་བྱེད་བསྡད་ཡོད་རེད། ལམ་སང་འགྱུར་བ་གཏང་གི་རེད། ཐེབས་ཀྱི་རེད་ཅིག་བསམ་གྱི་མེད། དེ་ནས་འགྱུར་བ་གཏང་དགོས་ཀྱི་ཡོད་རེད། འགྱུར་བ་གཏང་ཡས་ཀྱི་གྲོས་དང་མ་སོང་ན་གནད་དོན་དང་མ་སོང་ན་གླེང་དགོས་ཡ་ཅིག་གལ་ཆེན་པོ་རེད། འདི་ད་ཐེངས་དང་པོ་གླེང་གི་ཡོད་རེད་ད། འདི་རྒྱ་གར་མི་མང་ལ་བཤད། གསར་འགྱུར་བརྒྱུད་ལམ་ཁག་ལ་བཤད། ཤེས་ཡོན་པ་ནས་ནང་ལོགས་ལ་སླེབས་ཐུབ་ཡས། སྲིད་བློན་ལ་ཨ་ནི་མཚན་རྟགས་བསྡུ་རུབ་བྱས་བྱས་ཕྱག་ལ་ཡ་ཨ་ནི་མཚན་རྟགས་བསྡུ་རུབ་བྱས་པའི་གི་ཡིག་ཆ་མང་པོ་ཅིག་ཕྱག་ལ་སྐྱེལ་ཐུབ་ཡས། འདི་འདྲའི་གི་ཐོག་ནས་རྒྱ་གར་གྱི་གཅིག་སྲིད་བྱུས་འགྱུར་བ་ཐེབས་ཡས་ལ་དང་པོ་སྲིད་བྱུས་ལ་བསྐྱར་ཞིབ་ཡོང་ཐུབ་ཡས། ཨ་ནི་འདིའི་སྐོར་ལ་བསམ་བློ་གཉིས་པ་ཅིག་བཏང་ཐུབ་ཡས། འདི་ནས་མ་འོངས་པ་འཆར་གཞི་ཅིག་བཟོ་གི་ཡིན་ན་འདི་བོད་པའི་གནས་ཚུལ་གྱི་ཐོག་ནས་རྒྱ་གར་ལ་ཁེ་ཕན་ག་རེ་ཡོང་ཡ་རེད། འདི་གི་བཟང་བའི་ཐོག་ནས་བསམ་བློ་ཅིག་གླེང་ཐུབ་ཡས། བྱས་ཙང་དེ་ཚོ་ལས་འགུལ་འདི་གི་ནུས་པ་ཅིག་ཡོང་གི་རེད་བསམ་གྱི་འདུག་གོམ་བགྲོད་རང་ད་ལྡི་ལི་ལ་རྫོགས་ཀྱི་རེད་དེ། གོམ་བགྲོད་ཀྱི་དམིགས་ཡུལ་འདི་རྒྱ་གར་གྱི་སྲིད་བྱུས་འགྱུར་བ་བཏང་ཡ་ཡིན་པ་སོང་ཙང་། ཨ་ནི་འདི་གི་ལས་འགུལ་འདི་མུ་མཐུད་བྱས་གནས་དགོས་ཀྱི་རེད། དམིགས་ཡུལ་འདི་འགྲུབ་པའི་ལ་ཡ་གཅིག་རྒྱ་གར་གཞུང་ལ་ཞུ་གཏུག་གནང་ཡ་རེད། དེ་འདྲས་ཀྱི་ཐབས་ཇུས་ཅིག་བཏོན་པ་རེད། ཚེ་དབང་ལགས་ཀྱིས་ད་ལྟ་གོང་ལ་ཡ་ད་འདི་བསྒྱུར་བཅོས་གཏང་དགོས་ཀྱི་ཡོད་ན་ཐབས་ལམ་ཅིག་ཡོད་གསུངས་པ་ར། ཐབས་ལམ་ག་འདྲས་བྱེད་ཐུབ་ཀྱི་རེད་ད། རྒྱ་གར་གཞུང་གི་ངོས་ནས་ད་བོད་ཀྱི་ཐོག་ལ་ཡ་འཛིན་པའི་སྲིད་བྱུས་ལ་ཏན་ཏན་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་ད་འདི་ལས་ཅིག་བཏང་སྟངས་མང་པོ་ཡོད་ར། ད་ཅིག་ངས་དཔེ་མཚོན་འདྲ་བོ་ཞུ་བ་ཡིན་པ་ཡིན་ན། 1950་ཐམ་པའི་ལོ་ལ་ཡ་ད་ལྟ་འདི་ང་ཚོ་གི་རྩེ་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་ནེ་རུ་ལ་ཡ་ད་ཅིག་མ་འོངས་སྔོན་གཟིགས་ཀྱི་ད་ཅིག་རྒྱ་མིས་བོད་དེ་ཟས་ཚར་བའི་རྗེས་ལ་ཡ་ཨ་ནི་བོད་ཙམ་མ་རེད། ཨ་ནི་རྒྱ་གར་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། དེ་ཡང་ཨ་ནི་རྒྱ་གར་གྱི་བདེ་འཇགས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། ད་ད་ལྟའི་ཆ་ལ་ང་ཚོ་ཡག་པོ་གཟིགས་དུས་ཙམ་པ་ལ་ཡ་ད་དེ་ཅིག་དངོས་གནས་ཁོ་རང་མ་འོངས་སྔོན་གཟིགས་ཀྱི་ལུང་བསྟན་ནང་བཞིན་ཞིག་འདུག་ཨ། དེ་ཡོད་དུས་ཙམ་པ་ད་དེའི་ཐོག་ནས་ཞུས་པ་ཡིན་ན། འཕགས་བོད་ཀྱི་ས་མཚམས་དེ་བརྟན་ལྷིང་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་འགྲོ་སོང་རང་རེད་ད། རྒྱ་གར་གཞུང་གིས་ད་ལྟ་ད་འདས་པའི་ལོ་64་ནང་ལོགས་ལ་ཡ་ད་འགྲོ་སོང་ག་ཚོད་འགྲོ་འདུག་ལབ་ན། ཨ་ནི་ཨ་རིའི་སྒོར་མོ་བི་ལིན་462། ད་འདི་གས་ཟིག་གི་ད་འགྲོ་སོང་རིགས་ཀྱི་འགྲོ་བསྡད་ར། ད་ཨ་རིའི་གི་ཨ་སྒོར་བི་ལིན་462་འདི་སྐྱོ་བོའི་དཀའ་ངལ་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ཆུ་དང་ད་ཅིག་མང་གི་སྤྱི་ཚོགས་དཀའ་ངལ་མང་པོ་ཡོད་ར། འདི་ནང་ལ་ཡ་འདུག་བཏང་ཐུབ་པ་ཡིན་པ་ཡིན་ན་རྒྱ་གར་འདི་འབྱོར་ལྡན་རྒྱལ་ཁབ་ཅིག་ཆགས་ཡ་གི་ད་ཅིག་ནུས་པ་དང་ད་འདི་ཡང་རྒྱུ་མཚན་གཅིག་ཡོད། དེ་ཡོད་དུས་ཙམ་གནས་སྟངས་འདི་ཚོའི་ཐོག་ནས་ཡང་རྒྱ་གར་གྱི་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཡོད། ད་གཅིག་དེ་ང་ཚོ་ག་རེ་ལབ་ན། རྒྱ་ནག་དང་རྒྱ་གར་གྱི་དཀའ་རྙོག་སེལ་ཡ་དེ་བོད་ཀྱི་གནད་དོན་དེ་ཨ་ཅང་ཅང་། ཡིན་ནའི་འདི་གི་ཨ་རི་གི་ད་ཅིག་སྲིད་བྱུས་འགྱུར་བ་འགྲོ་མ་འགྲོ་ལ་ད་འདི་ལས་རག་ལས་ཀྱི་ཡོད་རེད། ཨེ་ཤིན་པེ་སི་ཕིག་གི་འཐབ་ཇུས་བྱས་ནས་ཨ་རི་གི་ད་འཐབ་ཇུས་འདི་འདྲས་ཤིག་འཛིན་བསྡད་ཡོད་རེད། འདི་ནང་ལོགས་ལ་ཡ་ཅིག་རྒྱ་གར་རེད། ད་ག་ནང་བཞིན་ད་ཧི་མ་ལ་ཡའི་ས་ཁུལ་མང་པོ་ཅིག་ད་འདི་ནང་ལ་ཡ་དམིགས་བསལ་གྱི་ད་ཅིག་མཉམ་ཞུགས་འདི་འདྲས་གང་ཡང་ཡོད་མ་རེད། ད་ཁྲོམ་སྲིད་གཞུང་ནས་བྱས་ད་ལྟའི་ཆ་ལ་ཡ་ད་ཨ་རི་གི་ད་ཨེ་ཤི་ཡ་ལ་ཁྱོན་ཡོངས་ལ་ད་འཐབ་ཇུས་འཛིན་ཡ་དེ་ཨིན་ཌོ་པེ་སི་ཕིག་བྱས་ནས་རྒྱ་གར་དེ་ཨ་ནི་གལ་ཆེན་པོ་ཞེ་པོ་མཐོང་གི་ཡོད། རྒྱ་གར་གལ་ཆེན་པོ་མཐོང་གི་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ཅིག་ཧི་མ་ལ་ཡའི་ས་ཁུལ་དེ་གལ་ཆེན་པོ་མཐོང་གི་ཡོད། ཁོ་རང་བཞིན་གྱིས་སླེབས་ཀྱི་ཡོད། ཧི་མ་ལ་ཡའི་ས་ཁུལ་དེ་གལ་ཆེན་པོ་མཐོང་གི་ཡོད་པ་ཡིན་ན་རང་བཞིན་གྱིས་ད་བོད་ཀྱི་གནད་དོན་དེ་སླེབས་ཀྱི་ཡོད། བྱས་ཙང་འདི་དེ་འཛམ་བུ་གླིང་གི་ཨ་ནི་ཅིག་ཆབ་སྲིད་ཀྱི་ ཁ་ཕྱོགས་ཀྱི་འགྱུར་བའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་འདི་འགྱུར་བ་འདུག་སེ་འགྲོ་གི་རེད། དེ་བྱེད་དུས་ཙམ་པ་ཡང་འདི་འདྲས་ཀྱི་ཐོག་ནས་ང་ཚོ་ཨ་ནི་བོད་ཀྱི་གནད་དོན་འདི་ལ་ཡང་ཅིག་ང་ཚོ་གི་གོ་སྐབས་ལེན་ཡག་ཅིག་བྱས། ཡིན་ནའི་ལས་ང་ཚོ་གི་ཅིག་ཁ་ཚ་དགོས་གཏུགས་ཨིན་ཇི་ནང་ཞུས་ན་པེ་རེག་ཊི་ཀལ་འགྲོ་གི་རེད། དེ་འགྲོ་དུས་ཙམ་པ་ལ་ཡ་ད་ཅིག་ཁག་པོ་ཆགས་ཡོད་དུས་ཙམ་པ་ང་ཚོ་གི་ཐབས་གཞན་པ་ཅིག་ཡོད་རེད། ཐབས་གཞན་པ་དེ་ག་རེ་ལབ་ན་ཙམ་པ་ལ། ཨ་རི་གི་ད་རྒྱབ་རྟེན་ད་ད་ལྟའི་ཆ་ལ་ཡ་ད་ཨ་རི་གི་ད་ང་ཚོ་གི་བོད་དང་བོད་མིའི་གི་ཁྲིམས་འཆར་འདི་ཨ་ནི་ཨ་རི་གི་ཁྲིམས་རང་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ད་འདི་ནང་བཞིན་ཅིག་འདི་ཨ་རི་གི་ད་ཅིག་འགོ་ཁྲིད་པའི་འོག་ལ་ཡ་ད་རྒྱ་གར་གྱིས་འདི་འདྲས་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཨ་རིའི་གནང་ཚར་རེད། རྒྱ་གར་གྱིས་འདི་འདྲས་གནང་བ་ཡིན་ན། ཨ་ནི་འདིའི་གི་རྗེས་ལ་ཡ་ད་ཅིག་འཛམ་གླིང་ནང་ལ་དམངས་གཙོའི་ལུང་པ་མང་པོ་ཅིག་གིས་ད་མཉམ་ཞུགས་བྱས་པའི་ཐོག་ནས་ཨ་ནི་རྒྱ་ནག་ལ་གནོན་ཤུགས་སྤྲད་ནས་ཨ་ནི་བོད་དང་ཨ་ནི་རྒྱ་ནག་བར་དུ་ལ་ཡ་ཨ་ནི་ཞི་བའི་གི་ཨ་ནི་ཅིག་གྲོས་མོལ་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་ད་ཅིག་བོད་དེ་ཨ་ནི་ཞི་བའི་ལྟེ་གནས་སུ་འགྱུར་ཡ་གི་ཨ་ནི་ནུས་པ་ཤུགས་ཆེན་པོ་ཞེ་པོ་ཐོན་གྱི་ཡོད་རེད། ད་བོད་ཀྱི་དེ་ཞི་བའི་ལྟེ་གནས་སུ་གྱུར་པ་ཡིན་པ་ཡིན་ན། དེ་རྒྱ་ནག་ལའི་ཁེ་ཕན་ཡོད་རེད། རྒྱ་གར་ལའི་ཁེ་ཕན་ཡོད་རེད། དེ་ཅིག་བོད་མི་ས་ཡ་དྲུག་གི་གནད་དོན་མ་རེད་བ། དེ་ཨེ་ཤེ་ཡ་ལའི་ཁེ་ཕན་ཡོད་རེད། འཛམ་གླིང་ཁྱོན་ཡོངས་ལ་ཡ་ཁེ་ཕན་ཡོད་རེད། གོམ་བགྲོད་ཕེབས་རོགས། ལགས། ལམ་ཁ་ལ་ཐུག་དུས་ཙམ་པ་ལ་རྒྱ་གར་ཡུལ་མི་ཚོའི་ནང་ལོགས་ལ་གོ་རྟོགས་ག་འདྲས་འགྲོ་བཞིན་འདུག་མགོ་ཚོས་མཁན་ཁ་ཤས་ཅིག་ནི་གི་ལ་ད། མགོ་ཚོས་མཁན་ཁ་ཤས་ཅིག་ལ་ད་གི་ལ་མང་པོ་འདུག་ར། དེ་འདྲས་ཁ་ཤས་དེ་འདྲས་རྒྱ་གར་གྱི་ཅིག་ལས་བྱེད་མཐོ་པོ་དེ་འདྲས་བོད་པའི་རྩ་དོན་ལ་ལོ་15 20 25བཏང་ཚར་རྒྱུ་དེ་འདྲས་འདུག་ར། ད་ཁོང་ཚོ་སྐད་བཤད་ན་གི་ལ་ང་ཚོ་ཁེ་པོ་ཅིག་མ་རེད་ད། བོད་སྐོར་དང་བོད་དང་རྒྱ་གར་གྱི་ཅིག་སྔོན་མ་འབྲེལ་བ་ག་འདྲས་ཡོད་མེད། ཨ་ནི་ཅིག་རིག་གཞུང་ག་ཚོད་འབྲེལ་བ་ཡོད་མེད། ད་དེ་ང་ཚོ་འདི་ཤ་ཡ་ཧ་གོ་ཡོད་དེ་ལས་ནི་ང་ཚོ་ལ་མ་ཁོང་ཚོ་བཤད་འདུག་ར་གི་ལ། ཨ་ནི་མ་ཤེས་མཁན་ཅིག་ནས་གི་ད་ང་ཚོ་ལས་འགན་རག་གི་གོམ་པ་རྒྱག་ཡ་དམིགས་ཡུལ་ད་རང་རེད། གོམ་པ་རྒྱག་ཡ་མི་མང་པོ་ཐུག་ཡ་ཆེད་དུ། མི་མང་པོ་ཐུག་སོང་ན་སྐད་ཆ་མང་པོ་བཤད་ཐུབ་ཡ་ཅིག་ཁོང་ཚོ་མགོ་མ་ཚོས་ན་ཨ་ནི་དྲི་བ་དྲིས་ལན་འགྲོ་བྱས་ནས་འོ་དེ་ང་རང་དམིགས་ཡུལ་འགྲོ་ར། ཨ་ནི་མགོ་མ་ཚོས་མཁན་འགྲེལ་བཤད་ཡ་རེད། ང་ལས་འགན་ད་ང་ཚང་མ་ལ་ཡིན་གི་ར་གི་ལ། མགོ་ཚོས་མཁན་ཁ་ཤས་ཤིག་ན་བོད་པ་ལ་ཡག་གི་འདུག་ང་ནི་མགོ་མ་ཚོས་མཁན་དེ་ཚོས་དྲི་བ་འགྲོ་ག་རེ་བསྐུར་གི་འདུག་ཁྱེད་རང་། དྲི་བ་རེད། དང་ཤོས་འོར་ཁྱོད་ནེ་པ་ལི་ཡིན་པས་འགྲོ་འདི་ལབ་འདུག་ར་གི་ལ། འདི་འདྲ་མེད། ཨ་ནི་ང་ཚོ་ཨ་ནི་གོམ་པ་ག་ཅིག་རྒྱག་ཡོད། ང་གོམ་པ་ཨ་ནི་འདི་འདྲ་དོན་ཚན་གསུམ་དོན་དག་རྒྱག་ཡོད། ཨ་ནི་དོན་ཚན་དང་པོ་དེ་ཨ་ནི་བོད་ཁོར་ཡུག་དོན་དག་བོད་ཁོར་ཡུག་དེ་ཨ་ནི་བསམ་ཡག་པོ་བཏང་ན་བོད་ལ་དེ་བོད་གཅིག་པོ་ཆེད་དུ་མ་རེད་དོ། བསམ་ཡག་པོ་བཏང་དེ་གི་ལ་ད་མི་མང་པོ་ཅིག་ལ་རེད་དོ། ཨ་ནི་འོ་དེ་འདྲ་ནི་བོད་ནས་ཆུ་ལེན་རྒྱུ་དེ་ནི་རྒྱ་མིས་འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ལོ་50 60སྔོན་ལ་བོད་དང་རྒྱ་གར་བར་ས་མཚམས་ཡོད་མ་རེད། ད་ལྟ་ད་འཛམ་གླིང་ནས་ས་མཚམས་མང་ཤོས་འགྲོ་ཅིག་རིང་ཤོས་འགྲོ་ཅིག་ཁོང་ཚོ་གིས་ཤེར་བྱེད་ཀྱི་ཡོད་རེད། དགེ་ལགས་ལབ་ནས་འགྲོ་སོང་མང་ཤོས་འགྲོ་ཞིག་བཏང་གི་ཡོད་རེད། འོ་དེ་འདྲའི་ང་ལབ་ཡ་འགྲོ་ད། ཨ་ནི་ཅིག་མན་ས་བ་ཡ་ཏ་ར་ལབ་ནས་ད་འོ་དེ་ནང་ལ་ད་ལྟ་ཧིན་དུ་ཡོད་རེད། མུས་ལིམ། པན་ཇབ། སིག། ཇིན་ཚང་མ་འགྲོ་གི་ཡོད་རེད། ད་དེ་ལ་ནང་པ་ཡི་འགྲོ་གི་ཡོད་རེད་གི་ལ། འོ་དེ་ག་ཚོ་ད་ལོ་50བར་ལ་བོད་རང་བཙན་ཤོར་ནས་བྱས། འོ་དེ་ཀ་བོད་རང་བཙན་ཤོར་ནས་བྱས་རྒྱ་གར་ཆུ་དཀའ་ངལ་འཕྲད། གནམ་གཤིས་དཀའ་ངལ་འཕྲད། ཅིག་ཞིང་པ་མང་པོ་ཅིག་ཞིང་ཁ་ལས་ཀ་ཆེན་མོ་དེ་དེ་ཚོ་གི་ལ་བསམ་ཡག་པོ་ད་ད་བོད་ཁོར་ཡུག་ལ་དེ་གནོད་སྐྱོན་མང་པོ་བཏང་ར། འདི་ང་རང་ཚོར་བ་ད་གི་ལ་ཡང་མང་པོ་དེ་ལྟ་མེད་དེ་རེད། བོད་ཁོར་ཡུག་ལ་མང་པོ་གནོད་སྐྱོན་མང་པོ་བཏང་ར། ནི་འོ་དེ་ཨ་སར་རྒྱ་གར་ནང་ལ་ཤི་མོ་ཤི་ཏེ་ད་གི་ལ། ད་རྒྱ་གར་བསམ་ན་ད་ང་ཚོ་བཀའ་དྲིན་ཆེན་པོ་ར་བསམ་ན་ད་ལོ་50 60དེ་ར་གི་ལ། དེ་ལ་འོ་དེ་ནི་ང་ར་ཅིག་ལ་ང་བབས་པས་དེ་ང་ཚོ་གཅིག་པོ་མེད་པ་ཅིག་ཚང་མ་ཆེད་དུ་ཅིག་ཕན་ཐོགས་རུ་བསམ་མེད་འཇོག་གི་ལ། ཨ་ནི་ང་རང་གི་འགྲོ་དུས་ཙམ་པ་ག་ཚོད་མང་ཁྲིད་ཐུབ་ཐུབ་ཁྲིད་ཡོད། ཚོགས་པ་འགྲོ་ད་རྒྱ་གར་ཅིག་རོགས་པ་བྱེད་མཁན་འགྲོ་ད་ག་ཚོད་འབྲེལ་བ་བྱེད་ཐུབ་ཐུབ་བྱས་ཏེ། གསར་འགོད་དྲིལ་བསྒྲགས་ར་ད་མིན་གི་ལ། འོ་དེ་ང་རང་ངོས་ནས་ད་བེ་སི་ཊི་བྱས། ལགས་སོ། ད་ལྟ་ང་ཁོར་ཡུག་འདི་སྒང་ལ་ང་ཞུ་སྒོ་གཅིག་བཀའ་འདྲི་ཞུ་གི་ཡིན། ལགས་སོ། དེ་ནས་ཕར་ང་ཚོ་ད་ལྟ་སྲིད་བྱུས་སྒང་ལ་འགྲོ་གི་ཡིན། བརྩོན་འགྲུས་ལགས། ད་ལྟ་ང་ཚོ་རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ཐོག་ལ་ཡ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཡང་མིན་ན་བསྐྱར་ཞིབ་གནང་དགོས་ཀྱི་འདུག་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་སྲིད་བྱུས་ཟེར་དུས་ཙམ་པ་ལ་ཡ་དེ་གནད་དོན་དེ་ཆེན་པོ་ཞེ་པོ་ཅིག་ཁྱབ་ཆེན་པོ་ཞེ་པོ་ཅིག་གོ་གི་འདུག་བ། དཔེར་ན་ད་ལྟ་སྲིད་བྱུས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ག་འདྲའི་འདྲ་བོ་ཅིག་བསྒྱུར་བཅོས་གཏང་དགོས་ཀྱི་འདུག་དཔེར་ན་བོད་འདི་རང་བཙན་གཙང་མའི་རྒྱལ་ཁབ་རེད་ལབ་ནས་གསུང་དགོས་ཀྱི་རེད་ཟེར་ཡ་འདྲ་བོ་དང་ཡང་ཅིག་ཡོད་རེད་བ། དེ་འདྲས་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ཉེ་ཆར་རང་ད་ལྟ་ཨ་རི་གི་ཨ་ནི་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ཅིག་བཞག་སོང་ང་། དེའི་ནང་ལ་ཡང་ཨ་ནི་བོད་འདི་བཙན་འཛུལ་བྱས་པའི་རྒྱལ་ཁབ་རེད་ཟེར་བྱས་ཏེ་ཡིག་ཐོག་རང་བཀོད་བསྡད་ཡོད་རེད། དེ་འདི་གོམ་སྟབས་བཟང་ཕྱོགས་ཀྱི་གོམ་སྟབས་གཅིག་རེད། གཅིག་བྱས་ན་འདིའི་སྒང་ལ་ཡང་ད་དུང་གོམ་སྟབས་འཕེལ་བ་གསར་པ་དེ་འདྲའི་སླེབས་སྲིད་ཀྱི་རེད། དེ་འདྲའི་གི་ཐོག་ནས་བསྒྱུར་བཅོས་འགྲོ་སྟངས་གཅིག་དེ་འདྲས་ཡོད་རེད། ཨ་ནི་ཉེ་ཆར་ང་ཚོ་ཡང་དེ་འདྲའི་གི་བགྲོ་གླེང་གཅིག་ནང་ལ་ཡང་ག་རེ་བྱུང་ཟེར་ན། རྒྱ་གར་གྱི་ད་ལྟ་རྒྱ་ནག་སྐོར་ལ་ཡང་དམིགས་བསལ་གྱི་མཁས་དབང་ཉམས་ཞིབ་པ་ཨ་ནི་ཤྲི་ཀཱནྟ་ཀོན་ཌ་པ་ལི་ཁོ་རང་གིས་ག་རེ་གསུངས་པ་ཟེར་ན། རྒྱ་གར་གྱིས་བོད་ཆེད་ལ་འཛིན་པའི་སྲིད་བྱུས་ལ་ཡག་པོ་ཅིག་བལྟས་པ་ཡིན་ན། རྒྱ་གར་གྱིས་མ་གསུངས་པ་མ་གཏོགས་བོད་ཀྱི་སྔོན་མ་རང་བཙན་ཡིན་པའི་གི་གནས་བབ་ཅིག་ལ་ངོས་འཛིན་བྱས་པ་ལྟ་ན་འགྲིག་གི་ཡོད་རེད། དཔེ་ཆ་བཞག་ན་ཨ་རུ་ན་ཅལ་འདི་གི་ས་མཚམས་འདི་རྒྱ་གར་གྱི་ཨ་ནི་ནང་1914གི་ཨ་ནི་ཤིང་སྟག་སིམ་ལའི་ཆིངས་ཡིག་གི་ནང་དོན་གྱི་ཆ་ཤས་གཅིག་ད་ལྟ་མེག་མོན་ཊི་རི་ཊི་ཟེར་བའི་གི་མེག་མོན་ས་མཚམས་གན་རྒྱ་བཞག་པ་འདི་རྒྱ་གར་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་རེད། འདི་གི་ངོས་འཛིན་བྱས་པའི་གི་དོན་དག་ག་རེ་སྟོན་དགོས་ཟེར་ན། 1014་ལ་ཡ་བོད་དེ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ལ་ཡ་ངོས་འཛིན་བྱས་པ་ཅིག་བརྩི་གི་ཡོད་རེད། དོན་ཚན་གཅིག་ད་དོན་ཚན་གཉིས་པ་དེ་ལ་ཡ་ད་ལྟའི་རྒྱ་གར་གཞུང་གི་ལངས་ཕྱོགས་འདི་ད་མ་བོས་པ་མ་གཏོགས། ཚིག་ལ་བལྟས་པ་ཡིན་ན་ཨ་ནི་2003་ལ་རྒྱ་གར་གྱི་སྲིད་བློན་དམ་པ་ཨ་ཊལ་བི་ཧ་རི་བཱཇ་པཱི་གིས་བོད་རང་སྐྱོང་ལྗོངས་ཟེར་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བྱས་སྔོན་མ་འདི་འདྲ་ཅིག་གསུངས་ཡོད་རེད། བྱས་ཙང་གསུངས་པ་འདི་གིས་ཁུངས་ག་རེ་སྐྱེལ་དགོས་ཟེར་ན། 1965་ལ་བོད་རང་སྐྱོང་ལྗོངས་ཟེར་ཡ་དེ་རྒྱ་ནག་གི་འཛིན་སྐྱོང་གི་ཆེད་དུ་གསར་པ་བཟོས་པ་སོང་ཙང་ཨ་ནི་1965་གི་གཞུག་ལ་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་གི་འདི་གི་ཆ་ཤས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་གི་ཤུགས་ནས་ཐོག་ནས་ག་རེ་བརྩི་དགོས་ཟེར་ན། 1965་གི་སྔོན་ལ་ཨ་ནི་བོད་རང་སྐྱོང་ལྗོངས་ཡིན་ནའི་རེད། བོད་ཁྱོན་ཡོངས་ཀྱི་གནས་བབ་འདི་གཞན་པ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཡག་པོ་ཅིག་བལྟས་པ་ཡིན་ན་རྒྱ་གར་གྱིས་ཨ་ནི་མ་ཤེས་པ་མ་གཏོགས་ཨ་ནི་བོད་ཀྱི་ལོ་རྒྱུས་འདི་ད་ལྟ་རྒྱ་ནག་གིས་བཤད་པ་ནང་བཞིན་མིན་པ་ཅིག་དང་ལོ་རྒྱུས་གཞན་པ་ཅིག་ཡིན་པ་ཅིག་ཏན་ཏན་རྒྱ་གར་གྱིས་འགྲེལ་བཤད་བྱས་ཡོད་དེ་ངེས་ཅིག་ཡོད་རེད་ཟེར་བྱས་འདི་འདྲའི་གི་འགྲེལ་བཤད་ཅིག་གནང་སོང་ང་། ཨ་ནི་ད་ལྟ་ཉེ་ཆར་ཡང་གནད་དོན་གཞན་པ་གཅིག་ལ་ཡང་ད་ང་ཚོ་དོ་སྣང་ཡག་པོ་བྱས་པ་ཡིན་ན་ཨ་རུ་ན་ཅལ་ལ་ཡང་1950་ལ་ཨ་རུ་ན་ཅལ་ཁུལ་གྱི་མི་མང་གི་ཁྲལ་བསྡུ་ས་དེ་སྔོན་མ་ཡིན་ན་བོད་ལ་ཕར་སྤྲད་ཀྱི་ཡོད་ས་རེད། རྟ་དབང་ཁུལ་གྱི་རྟ་དབང་ཁུལ་ལ་ཡོད་པའི་མི་མང་གི་ཁྲལ་དེ་བོད་ལ་ཕར་སྤྲད་ཀྱི་ཡོད་ས་རེད། 1950་སྐབས་ལ་ཡང་། 1950་ལ་ཡང་རྒྱ་གར་གྱི་རྫོང་དཔོན་ཅིག་བསྐོས་ནས་ཨ་ནི་དེ་དུས་ཨ་ནི་བོད་པའི་དམག་མི་ཕུད་ནས་ཨ་ནི་རྒྱ་གར་ཡིན་ཟེར་བྱས་དེ་འདྲའི་གི་མཛད་སྒོ་ཅིག་ཉེ་ཆར་ཨ་རུ་ན་ཅལ་ལ་ཚུགས་རེད། འདི་གི་ཚུགས་དགོས་པའི་གི་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ག་རེ་ཚུགས་དགོས་ཟེར་ན། 1950་བར་དུ་ཨ་ནི་དེའི་ཁུལ་གྱི་དབང་ཆ་དེ་བོད་ཡིན་པ་དང་། 50་གཞུག་ལ་ཡང་ཨ་ནི་རྒྱ་གར་གྱིས་རྩིས་ལེན་པ་དེའི་ཁུངས་གཅིག་སྐྱེལ་ཐུབ་དགོས་རེད། ད་ད་ལྟ་གོང་ལ་ཡང་བརྩོན་འགྲུས་ལགས་ཀྱིས་འདི་གཅིག་ལུང་འདྲེན་གནང་བ་རེད། དེ་སྔ་ཝཱཇ་པཱི་མཆོག་གིས་TAR་ད་ལྟ་Tibet Autonomous Region འདི་རྒྱ་ནག་གི་ཆ་ཤས་ཡིན་ཟེར་གྱི་ཚིག་བརྗོད་ཅིག་གསུངས་པ་དེ་ལུང་འདྲེན་གནང་སོང་བ། སྤྱིར་བཏང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འགྲེལ་བརྗོད་རྒྱག་སྟངས་གཅིག་ཡོད་རེད། དེ་ལས་ཡིན་པ་ཡིན་ནའི་སྐབས་དེའི་དུས་ཚོད་ལ་ཨ་ནི་ཁོང་གིས་འདི་གསུངས་པའི་གནས་སྟངས་ཐོག་ནས་འབྲས་ལྗོངས་འདི་རྒྱ་གར་གྱི་ཆ་ཤས་ཡིན་ཟེར་འདི་རྒྱ་ནག་གིས་ཁས་ལེན་བྱས་པ་རེད། དེ་འདྲ་གསུངས་དུས་ཙམ་པ་ལ་དེ་སྐབས་དེ་དུས་རྒྱ་གར་གྱི་ངོས་ནས་ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་ཁེ་ཕན་འདི་སྒྲུབ་པའི་ཅིག་ལ་གཙོ་བོ་ཟིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན་ཡང་། ལགས་འོང་། ད་འདི་ད་ག་རང་རེད། ད་ལྟ་འདི་ད་རྒྱ་གར་གྱི་སྲིད་བློན་དམ་པ་ཨ་ཊལ་བི་ཧ་རི་ཝཱཇ་པཱི་གི་ཕྱོགས་ནས་2003་ལོར་ར་ལ་ད་འདི་ཅིག་བོད་རང་སྐྱོང་ལྗོངས་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་རེད། ད་འདིའི་ཚབ་ལ་ཚུར་ལེན་ཡ་བྱོས་ར། འདི་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་སི་ཀིམ་འདི་ཨ་ནི་རྒྱ་གར་གྱི་ཨ་ནི་མངའ་སྡེ་གི་ཁོངས་ལ་རེད་ཟེར་ནས་ད་གང་ལྟར་ཕར་ཚུར་བརྗེ་པོ་ལོག་ཡ་དེ་འདུག་སེ་བྱུང་རེད་ལ། ད་རྒྱ་གར་གྱི་ཅིག་ཁ་ལོ་རྒྱ་ནག་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་དེ་ཅིག་ཁ་ཞེ་གཉིས་མེད་བཟོ་འདྲ་བོ་ཞིག་བྱས། ཡིན་ནའི་ལས་ད་ཅིག་འདི་ཁ་ཞེ་གཉིས་མེད་འདི་ལ་ཡ་ཨ་ནི་རྒྱ་ནག་གི་ངོས་ནས་ཅིག་ཁ་ཞེ་གཉིས་མེད་མིན་པ་འདི་ལ་རྡོག་རོལ་བཏང་བ། དཔེར་ན་ཆ་བཞག་ན་ཝཱཇ་པཱི་གིས་ད་རྒྱ་ནག་ག་རེ་ཟ་བོད་རང་སྐྱོང་ལྗོངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་རེད་ཟེར་ནས་ཨ་ནི་ཅིག་བྱས། ཨ་ནི་རྒྱ་ནག་གི་གཞུང་གིས་ཨ་ནི་སི་ཀིམ་འདི་ཨ་ནི་རྒྱ་གར་གྱི་མངའ་སྡེ་རེད་ཐ་སྙད་བྱས། ཨ་ནི་ཅིག་རྙོག་དྲ་བཤད་ཀྱི་མེད་ཟེར་ནས་གྲོས་ཆོད་བྱུང་འགྲོ་བ་ལ། ཡིན་ནའི་ལས་ད་ཅིག་2020་ཐམ་པ་ཨ་ནི་སྤྱི་ཟླ་5་པའི་ཏ་རིག་9་ལ་ད་ལྟ་ད་སི་ཀིམ་ད་བྱང་སི་ཀིམ་ཞུ་བ་ར། ད་ལྟ་ན་ཁུ་ལ། ཨིན་ཇི་ནང་ལ་ད་ན་ཁུ་ལ་ཞུ་གི་འདུག་ཨ་ནི་བོད་པའི་ནང་ལ་ནག་པོ་ལ་ཞུ་གི་འདུག་ནག་པོ་ལ། འདིའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྤེལ་ཡོད་ར། ད་འདི་ད་ལྟ་ཉེ་ཆར་རང་ར་བ་ལ། ད་ཨ་ནི་འདི་ནས་ཕར་འགྲོ་ན་ཨ་ནི་2017་ལོ་ལ་ཡ་ད་ལྟ་འབྲུག་གི་ཨ་ནི་ས་ཆ་རྡོག་ལམ་ནང་ལོགས་ལ་ཡ་ད་ཅིག་ད་སྤྱིར་བཏང་འདི་རྡོག་ལམ་འདི་རྩོད་གཞི་ཅན་གྱི་ས་ཆ་རེད་ཞུ་གི་འདུག་ཨ་ལ། ད་ཡིན་ནའི་ལས་ད་ཅིག་རྩོད་གཞི་ཅན་གྱི་ས་ཆ་འདིའི་ནང་ལོགས་ལ་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྤེལ་བ་སོང་ཙང་ཨ་ནི་རྒྱ་གར་གྱིས་ཡང་འདི་ལ་ཡ་ཅིག་བཀག་ནས་ཨ་ནི་ཅིག་ཡང་རྒྱ་གར་དང་རྒྱ་ནག་བར་ལ་ཡ་དམག་མི་བར་གདོང་གཏུག་བྱུང་ར། དེ་ཚོ་ཚང་མ་ལོ་2003་གྱི་ད་རྗེས་ལ་བྱུང་ཡོད་ར། དེ་བྱེད་དུས་ཙམ་པ་ལ་ཡ་ད་ཅིག་ད་རྒྱ་ནག་གིས་ཨ་ནི་རྒྱ་གར་ལ་ཡ་ཅིག་ཁ་ཞེ་གཉིས་མེད་མིན་པ་དེ་ར་སྤྲོད་གསལ་པོ་གསལ་རྐྱང་རེད་དོ། དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་གི་ད་རྒྱ་གར་གཞུང་གི་ངོས་ནས་ཨ་ནི་བོད་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ལངས་ཕྱོགས་དེ་འགྱུར་བ་གཏང་དགོས་འདུག་ད་དེ་ཆབ་སྲིད་ཐོག་ནས་ལངས་ཕྱོགས་འགྱུར་བ་གཏང་དགོས་འདུག་ཞུ་དུས་ཙམ་པ་ལ་ང་རང་གིས་ད་ཅིག་ག་ལབ་དགོས་རེད། མ་བསམ་བློ་བཏང་བ་ཡིན་ན་འདས་པའི་ལོ་རྒྱུས་ནང་བལྟས་ནས་ལོ་རྒྱུས་ཀྱི་ད་བསླབ་བྱ་ཡར་བླངས་ནས་ད་ཅིག་ ཨ་རི་གི་འགོ་ཁྲིད་པའི་ཐོག་ནས་རྒྱ་གར་རེད། ད་ག་ནང་བཞིན་གྱི་ད་ཅིག་ལྷོ་ཨེ་ཤི་ཡ་ནང་ལོགས་ད་ལུང་པ་མང་པོ་ཡོད་རེད། དེ་ཚོའི་གི་ཐོག་ནས་ཨ་ནི་བོད་དེ་ཨ་ནི་ཞི་བའི་བསྟི་གནས་སུ་གནས་ཡ་ཅིག་བོད་དེ་ཞི་བའི་བསྟི་གནས་སུ་གནས་ཡ་ཅིག་ཨ་ནི་དེ་འདྲས་བྱུང་པ་ཡིན་ན་ཨ་ནི་ཅིག་ཁྱོན་ཡོངས་ལ་ཡ་ཕན་ཐོགས་ཡ་གི་ནུས་པ་ཅིག་འདུག་ད་ད་ལྟ་འདི་ད་ལྟ་ཚེ་དབང་ལགས་ཀྱིས་འདི་གསུང་ཡས་ཞུ་གོ། བོད་ཞི་བའི་ལྟེ་གནས་ཁང་ལབ་ཡ། ད་དེ་ཚོ་འདྲ་སྙན་པོ་རེད་མ་གཏོགས་ཅིག་གི་འདྲ་ཆགས་པོ་འདྲ་བྱེད་མ་གཏོགས་འདི་རྒྱ་ནག་གི་ཁེ་ཕན་ཡོད་མ་རེད། རྒྱ་གར་ཁེ་ཕན་ཡོད་མ་རེད། ཁེ་ཕན་མེད་པའི་གི་ལངས་ཕྱོགས་ཅིག་སུ་གང་ཟིན་གྱི་མ་རེད། ཨ་ནི་བོད་པའི་ཆོས་དང་རིག་གཞུང་བརྩིས་པས་ན་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་ནང་ཆོས་ཡིན་པ་ནི་རྒྱ་གར་ནས་བྱུང་རེད། རྒྱ་གར་ལ་ནང་ལོགས་ནང་ཆོས་དཔེ་སྐོར་ཉམས་བསྡད་ཡོད་རེད། བྱས་ཙང་དངོས་ཡོད་སྐོར་ཁ་ཡོད་ལག་ཡོད་བསམ་བཏང་པ་ཡིན་ན་ཆབ་སྲིད་ཀྱི་ཁེ་ཕན་དེ་དང་པོ་བརྩི་གི་རེད། ད་ཅི་ཚེ་དབང་ལགས་ཁོ་རང་རང་གི་བདེན་པ་གསུངས་པ་ནང་བཞིན་ཆབ་སྲིད་ཁེ་ཕན་གྱི་ཐོག་ནས་བོད་པའི་འཐབ་རྩོད་འདི་རྒྱ་གར་ལ་ཕན་ཐོགས་ཀྱི་ཡོད་ན་རྒྱ་གར་གྱིས་དེ་ལ་ཡ་ལག་པ་འཆང་སྲིད་ཀྱི་རེད། རྒྱབ་སྐྱོར་བྱེད་སྲིད་ཀྱི་རེད། རྒྱ་གར་ཁེ་ཕན་འདི་གི་བརྒྱུད་ནས་སྒྲུབ་སྲིད་ཀྱི་རེད། གཅིག་བྱས་ན་བོད་པའི་འཐབ་རྩོད་བེད་སྤྱོད་བཏང་བྱས་རྒྱ་གར་གྱི་གནད་དོན་འདི་ཚགས་ཚུད་པ་བཟོ་བའི་འདི་འདྲས་བྱེད་སྲིད་ཀྱི་རེད། བྱས་ཙང་ང་ཚོ་ག་རེ་ལྟ་དགོས་ཟེར་ན་ང་ཚོའི་གི་ཁེ་ཕན་ག་རེ་འདུག་གས། འདི་རྒྱ་གར་ལ་ཡ་ག་ཚོད་ཅིག་གི་ཁེ་ཕན་སྒྲུབ་ཐུབ་པ། ཁོང་ཚོའི་གི་ཁེ་ཕན་དང་ང་ཚོ་སྟབས་བསྟུན་པ་ག་རེ་ཡོང་གི་འདུག་གས། དེ་ནང་བཞིན་ཨ་རི་ཡོ་རོབ་ནང་ལོགས་ལ་ཨ་ནི་བོད་པའི་འཐབ་རྩོད་འདི་ཁོང་ཚོའི་ཁེ་ཕན་ལ་ཡ་ག་ཚོད་འགྲོ་གི་འདུག་གས། བྱས་ཙང་ང་ཚོ་ག་ཚོད་མཉམ་དུ་བྱེད་ཐུབ་ཀྱི་འདུག་གས། འདི་འདྲ་བྱས་ནས་ལྟ་ཡ་འདི་རེད། བྱས་ཙང་འཐབ་རྩོད་ཟེར་མཁན་འདི་མུ་མཐུད་བྱས་འགྲོ་ཡ་རེད་མ་གཏོགས་ཅིག་གི་ག་ལབ་དགོས་རེད། སྐད་ཆ་བཤད་ཨ་ནི་ཡག་པོ་ཞིག་ད་ཁྱེད་རང་ད་ར་ཡིན་ད་ལ་ཡིན་གྱི་ཐོག་ནས་དོན་དག་སྒྲུབ་ཡས་ཁྱད་ཡོད་མ་རེད། འཐབ་རྩོད་ཅིག་གི་ཆབ་སྲིད་ནང་ལོགས་ལ་ཡ་འཐབ་རྩོད་སོ་སོའི་གི་ཁེ་ཕན་རྩོད་ཡ་རེད། རྩོད་པ་འདི་སྔོན་མ་ཡིན་ན་དམག་རྒྱག་དགོས། ད་དེང་སང་དམག་རྒྱག་ནས་ཕན་ཐོགས་མ་རེད། ཁྲིམས། ལོ་རྒྱུས། འགྲེལ་བརྗོད་ཀྱི་ཐོག་ནས་དཔེར་ན་ད་ལྟ་གལ་ཝན་ལུང་གཤོང་གི་གནས་ཚུལ་འདི་སྐོར་ལ་ཡ་རྒྱ་ནག་གིས་བརྙན་པར་གཅིག་བཏོན་ནས་ལོ་རྒྱུས་སྐོར་གང་ཚ་འགྱུར་བ་བཏང་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། གལ་ཝན་ལུང་གཤོང་ནང་གནས་ཚུལ་བྱུང་བ་འདི་རྒྱ་གར་དམག་མི་གིས་བྱས་རེད་ཟེར་བྱས་བཙུགས་བཙུགས་བཙུགས་ཡོང་གི་འདུག་བ། བྱས་ཙང་ད་འདི་གི་ཐོག་ནས་ལོ་རྒྱུས་སུས་ཀྱིས་འགྱུར་བ་བཏང་ཐུབ་ཀྱི་འདུག་བསྒྱུར་བཅོས་སུས་བྱེད་ཐུབ་ཀྱི་འདུག་འདི་ལ་རྒྱལ་ཁ་ཐོབ་འགྲོ་གི་ཡོད་རེད། གལ་སྲིད་ད་བོད་ཞི་བའི་ལྟེ་གནས་སུ་གྱུར་བ་ཡིན་ན་ད་ཅིག་བོད་ལ་ཁེ་ཕན་ཡོད་མ་རེད། རྒྱ་གར་ལ་ཁེ་ཕན་ཡོད་མ་རེད། རྒྱ་ནག་ལ་ཁེ་ཕན་ཡོད་མ་རེད་གསུངས་སོང་། ད་འདི་བརྩོན་འགྲུས་ལགས་ཁོ་རང་གི་འདོད་ཚུལ་རེད་བ། ད་ཡིན་ནའི་ངས་ག་རེ་བཤད་དགོས་ལབ་ན་ང་ཚོ་འདས་པའི་ལོ་རྒྱུས་ལ་ད་ང་ཚོ་སྦྱང་བཤད་བྱས་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་བསྟུན་དགོས་རེད་བ་ལ། ཅིག་ཡིན་ནའི་ད་ལྟའི་ད་ཆུང་ས་ནས་བཤད་ན་བོད་ཀྱི་གནད་དོན་འདི་ཨ་ནི་བོད་རྒྱ་གར་རྒྱ་ནག་ལབ་དུས་ཙམ་པ་ལ་རྒྱལ་ཁབ་གསུམ་ལ་དཔག་པའི་རྒྱལ་ཁབ་རྒྱ་ནག་ལ་ཁེ་བཟང་རག་གི་ཡོད། བོད་ལ་ཁེ་བཟང་རག་གི་ཡོད། རྒྱ་ནག་ལ་རྒྱ་གར་ལ་ཁེ་བཟང་རག་གི་ཡོད། ད་དེ་ནས་ཕར་མནར་བ་ཡིན་པ་ཡིན་ན་ད་ཅིག་བོད་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་ཨ་རི་ལ་སོགས་པ་དམངས་གཙོའི་ལུང་པ་མང་པོ་ཞེ་པོ་ཅིག་ཡོད་ར། ཁོང་ཚོ་ལ་ཅིག་ག་ལབ་དགོས་རེད། རྒྱ་ནག་མཉམ་དུ་ཡ་འབྲེལ་བ་བྱེད་ཡ་ད་ཅིག་སྟབས་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ཅིག་ད་གཙོ་བོ་ང་ཚོ་གི་ད་ཅིག་དཀའ་ངལ་ག་འདྲས་མོ་ག་འདྲས་ཡིན་སེལ་ཡ་འདི་དཀའ་ངལ་འདི་སེལ་ནི་ཨ་ནི་ཅིག་ཞི་བདེ་བག་ཕེབས་ཡོང་ཡ་ཆེད་དུ་ད་ཅིག་གཙོ་བོ་དཀའ་ངལ་སེལ་དགོས་ཡ་རྒྱུ་མཚན་འདུག་ཟེར་བ་དེ་བྱེད་དུས་ཙམ་པ་ལ་ཡ་ད་ང་ཚོ་བོད་ཀྱི་བརྟན་ལྷིང་བྱུང་ན་འཛམ་གླིང་གི་ད་རྩོད་རྙོག་མང་པོ་ཅིག་གི་མིག་དཔེ་ལྟ་ས་ཆགས་བསྡད་ཡོད་ར། འདི་ངས་གཙོ་བོ་ཞུ་གི་ཡོད་ལ། ལགས་སོ། ད་ལྟ་ང་ཚོ་བརྗོད་གཞི་ངོ་མ་འདི་སྒང་ལ་འདུག་མ་འདུག་ཕྱི་བལྟས་རྒྱག་གི་ཡིན། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་བསྒྱུར་བཅོས་གཏང་དགོས་ཀྱི་འདུག་གསུངས་པ་རེད། བརྩོན་འགྲུས་ལགས། ད་ད་ལྟ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། འདི་གསུངས་པའི་སྐབས་ལ་ང་ཚོ་བོད་པའི་ངོས་ནས་རྒྱ་གར་ལ་ཡ་ད་རེ་སྐུལ་ཞུ་གི་ཡོད་རེད་བ། ཁྱེད་ཚོའི་སྲིད་བྱུས་འདི་བསྐྱར་ཞིབ་གནང་རོགས་གནང་། བསྒྱུར་བཅོས་གནང་རོགས་གནང་། འདི་ཟེར་དུས་ཙམ་པ་ལ་ད་ད་ལྟ་རྒྱ་གར་ཁག་ཅིག་གིས་ཚུར་དྲི་བ་ག་རེ་བསྐུར་གྱི་ཡོད་རེད་ཟེར་ན། ཁྱེད་རང་ཚོའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཨ་ནི་རང་ད་ད་ལྟ་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཁོང་ཚོས་ཚུར་དྲི་བ་བསྐུར་གྱི་འདུག་འདི་ལ་བརྩོན་འགྲུས་ལགས་ཀྱིས་གནད་འགག་འདྲ་བོ་ཅིག་ལན་འདེབས་འདྲ་བོ་ཅིག་ག་རེ་ཡོད་ན། ཀྱང་ད་ལྟ་དྲི་བ་འདི་ད་གནད་འགག་ཆེན་པོ་གཅིག་རེད། དུས་དྲི་བ་འདི་ཡང་སེ་ཡོང་གི་ཡོད་འདུག་ཁྱེད་རང་ཚོ་རྒྱ་གར་ལ་ཡི་རྒྱ་གར་སྲིད་བྱུས་རྒྱ་གར་གྱི་རྒྱ་ནག་ཕྱོགས་འཛིན་པའི་སྲིད་བྱུས་འགྱུར་བ་གཏང་དགོས་རེད་ལབ་ཀྱི་འདུག་ཡིན་ནའི་ཁྱེད་རང་ཚོ་རང་བོད་གཞུང་གི་ཐོག་ནས་ཨ་ནི་རྒྱ་མི་མཉམ་དུ་བསྡད་ཀྱིན་ལབ་ཀྱི་འདུག་ཨ་ནི་དེ་དོན་དག་ག་རེ་ཟེར་ཆེན་ཡོང་གི་འདུག་ཡིན་ནའི་ང་རའི་ངོས་ནས་དོན་དག་འགྲེལ་བཤད་ག་འདྲས་ཞུ་དགོས་ཟེར་ན། བཙན་བྱོལ་བོད་གཞུང་རྒྱ་གར་གྱི་ནང་ལ་ཡ་བཞུགས་བསྡད་ཡོད་རེད། རྒྱ་གར་གཞུང་གི་སྲིད་བྱུས་ལ་ཡ་ཁོང་ཚོ་མ་འགྲོ་བ་བཟོད་གསོལ་བྱས་ནས་འདི་ལ་དཔག་པའི་ང་ཚོ་ལངས་ཕྱོགས་ཅིག་ཟིན་གྱི་ཡོད་རེད། རྒྱ་གར་ངོས་ནས་དུས་ནམ་ཡིན་ལ་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས་ལྷག་པར་དུ་རྒྱ་ནག་གཅིག་ལ་ཡ་འཛིན་པའི་སྲིད་བྱུས་འདི་འགྱུར་བ་བཏང་པ་ཡིན་ན། བཙན་བྱོལ་བོད་གཞུང་གི་ཐོག་ནས་རྒྱ་གར་གཞུང་གི་ལངས་ཕྱོགས་དང་བསྟུན་པའི་ཐོག་ནས་འགྱུར་བ་ལངས་ཕྱོགས་ཏན་ཏན་གཏོང་གི་རེད། ངས་འདི་འདྲ་ཞུ་བསྡད་ཀྱི་ཡོད། བྱས་ཙང་ང་རང་གི་གདེང་ཚོད་སྐོར་ད་རང་ཅིག་འདི་འདྲ་ཅིག་བྱས་བསྡད་ཀྱི་ཡོད། ང་ཚོ་བཙན་བྱོལ་གཞུང་དབུ་བརྟེན་ནས་གཞིས་ཆགས་དང་པོ་བཙུགས་པ་ནས་བྱས་ སློབ་གྲྭ་བཙུགས་པ་ནས་བྱས་ང་ཚོ་ནང་བཞིན་རྒྱ་གར་ལ་ཡང་འཚར་ལོངས་བྱས་སློབ་སྦྱོང་བྱུང་། ད་ད་ལྟ་བོད་པའི་འཐབ་རྩོད་བྱེད་ཡ་འདི་རྒྱ་གར་གྱིས་མཐུན་རྐྱེན་སྦྱར་བའི་རྐྱེན་གྱིས་ཨེ་འདྲ་ཆགས་ཡོད་རེད། རྒྱ་གར་གྱིས་སེམས་ཀྱི་ཐོག་ནས་ང་ཚོ་ལ་ཡ་སྐྱབས་བཅོལ་གནང་བྱས་དེ་འདྲའི་རྒྱབ་སྐྱོར་བྱེད་ཡ་ཡོད་པ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་མཐའ་གཅིག་ཏུ་དེ་འདྲའི་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་རི་གིས་གོམ་པ་དང་པོ་སྤོས་བྱས་ཨ་ནི་བོད་དེ་བཙན་འཛུལ་བྱས་པའི་རྒྱལ་ཁབ་ཀྱི་གྲོས་ཆོད་དེ་འདྲ་བཞག་ཡོད་རེད། རྒྱ་གར་དེ་འདྲ་བཞག་ཐུབ་ཀྱི་ཡོད་མ་རེད། ད་ལྟ་འདི་སྐོར་ལ་ཡ་བགྲོ་གླེང་གིས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་གར་ལ་འོ་འདུག་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ང་ཚོའི་ལངས་ཕྱོགས་འདི་རྒྱ་གར་གཞུང་གི་ལངས་ཕྱོགས་དང་སྟབས་བསྟུན་པའི་ཐོག་ནས་འདི་འདྲའི་ལངས་ཕྱོགས་ཟིན་བསྡད་ཡོད་རེད། ང་ཚོ་དགའ་དྲགས་ནས་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། ང་ཚོ་དགའ་དྲགས་ནས་རྒྱ་མི་མཉམ་དུ་བསྟུན་མཁས་བྱེད་ཡིན་ལབ་ཀྱི་ཡོད་མ་རེད། ང་ཚོས་ད་ལྟ་གནས་བབ་འདི་གཅིག་ནས་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་རེད། གཉིས་ནས་རྒྱ་གར་ནང་ལོགས་ང་ཚོས་བོད་གཞུང་བཙུགས་པ་སོང་ཙང་རྒྱ་གར་ལངས་ཕྱོགས་དང་བསྟུན་པའི་ཐོག་ནས་འགྲོ་གི་ཡོད་ཟེར་བྱས་འདི་འདྲའི་འགྲེལ་བརྗོད་བྱེད་ཀྱི་ཡོད། ད་དེ་ཨེ་འདྲ་རོ་རེད་འདོད་ཀྱི་ལ་ཧ་ལ་བ་རེད། བྱུང་ན་ད་རང་བཙན་གཙང་མ་གཙང་རྐྱང་བྱུང་ན་ཡག་ཤོས་ར། མ་བྱུང་ན་རང་དབུ་མའི་ལམ་ལ་ཡ་བརྗོད་ཀྱི་ལ། དབུ་མའི་ལམ་རག་པ་ར་ནས་ལས་ཀམ་སང་བོད་ནང་ལམ་ནས་ཁོར་ཡུག་སྲུང་སྐྱོབ་ཁོར་ཡུག་འདི་གནོད་འགྲོ་གི་མ་རེད། བཙོན་ཁང་ནང་བོད་པ་ཚང་མ་ཐོན་གི་རེད། རྒྱ་གར་དབྱིན་ཇིའི་འོག་ལོ་རེ་200་བསྡད་རག་གི་ལ། ཁོ་ཚོ་རྒྱལ་ཁབ་ཕྱི་ལོགས་འགྲོ་ནས་བཙོན་རྒྱག་ཡོད་མ་རེད། ད་རྒྱ་གར་ནང་རང་བསྡད་ནས་ཁོ་རང་དཀའ་ལས་རྒྱག་ཡོད་རག་གི་ལ། འོ་འདི་འགྲོ་ང་ཚོ་ང་ཡིན་འགྲོ་བསམ་གི་འདུག་དབུ་མའི་ལམ་འགྲོ་རག་ན་ཀམ་སང་བོད་ཚང་མ་ད་ཕར་བོད་ལིག་རོ། ཨ་ནི་ཅིག་མི་ནི་བསད་མྱོང་ཡོད་རེད། ཤིང་སྡོང་ནི་གཏུབ་པ་མྱོང་ཡོད་རེད། ཅིག་ཆུ་ནི་ཚོ་པ་མྱོང་བྱས་རེད། ཀམ་སང་སོ་སོའི་ལུང་པ་སོ་སོ་བསྡད་ཡོད་ན་ད་གི་ལ་ཡང་རྩོད་ལེན་བྱས་ན་ཅིག་བེས་འགྲོ་བརྗོད་ར་ལག་པ་ཟིན་མེད་འགྲོ་ཞིག་ད་ལྟ་རྒྱ་གར་ནང་ཁེ་ཁུ་ཞིག་མེད། སོ་སོ་ལག་པ་ས་བཅད་མེད་ར། བོད་རང་བཙན་གཙང་མ་གཙང་ཡིན་སྐོར་ལ་ན་ཅང་སོང་ཡོད་མ་རེད་གི་ལ། དོ། དེ་ལས་ཡག་ཤོས་ད་དབུ་མའི་ལམ། དབུ་མའི་ལམ་ལག་པ་ར་ན་ཀམ་སང་སོ་སོ་བོད་ཕར་ལོག་འགྲོ་ཡ་ཡོད་རེད་ཡོད། ཀམ་སང་སོ་སོ་བོད་བསྡད་ཡོད་རེད་ཡོད། ཨ་འདྲ་རྩིས་གཉེར་འགྲོ་འདྲ་དེ་ཡོད་ཀྱི་མ་རེད། ད་དབུ་མའི་ལམ་ལ་ད་སོ་སོ་རྒྱལ་ཁབ་སེམས་སོ་སོ་ཅིག་གཞུང་འགྲོ་སེམས་བསྡད་དེ་རག་གི་ལ། ད་ལྷོད་བཞིན་བསྡད་ད་སོ་སོ་རྒྱལ་ཁབ་ནང་ལ། འོ་འདི་རེད་བསྡད་རེད་ནས་འདོད་པ་གང་སར་ད་གི་ང་ཚོ་གི་ལ། ད་དོན་གྲུབ་ལགས་འདི་ཅིག་ག་རེ་ཞུ་གི་ཡིན། ད་དོན་གྲུབ་ལགས་ཀྱིས་ད་ལྟ་གོང་ནས་བྱས་ནས་བཀའ་མོལ་གནང་པའི་སྐབས་ལ་འདི་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་འདུག་ཁྱེད་རང་གི་ཁོར་ཡུག་གནད་དོན་འདི། ལོ། དཔེར་ན་ཁྱེད་རང་ད་ལྟ་གོམ་བགྲོད་ཕེབས་པའི་སྐབས་ལ་ཡང་ཁོར་ཡུག་གི་གནད་དོན་འདིའི་ཐོག་ལ་ཞུ་གཏུག་མང་པོ་ཞིག་གནང་ཤག་ལོ། ཁོར་ཡུག་དེ་གལ་ཆེན་པོ་ག་རེ་བྱས་ནས་བརྩིས་པས། ཁྱེད་རང་གི་ཡང་དམིགས་བསལ་གྱི་གནད་དོན་འདི་ཁོར་ཡུག་གི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་རག་གི་རེད་བསམ་པ་ཞིག་དྲན་གྱི་འདུག་དྲན་གྱི་འདུག་གི་ལ། དེ་100%་རེད། ད་དེ་གི་ལ་པོ་ལི་ཊིག་སི་དང་ཧ་གོ་མ་སོང་། དེ་ལས་ཡིན་ནའི་གི་ལ་ཆུ་དུ་ཚང་མ་དགོས་རེད་བ། ཆུ་ཚང་མ་དགོས་རེད། མི་དེ་ཚང་མ་སྐྱེ་དགོས་རེད། ང་ཚོ་སྐྱེ་ས་ནས་ནེག་སི་ཊི་རྒྱ་གར་ནེག་སི་ཊི་ང་ཚོའི་ནེག་སི་ཊི་སྤུ་གུ་ལས་ནས་སྤུ་གུ་ཚོའི་ཆུ་འཐུང་དགོས་རེད། རླུང་ཚང་མ་དགོས་རེད་གི་ལ། ད་ཨེ་ཤ་ཡའི་ཆུ་ཆུ་ལ་ནས་བསམ་ད་ན་བོད་རང་རེད། ད་ཡི་ལས་ས་ད་གི་ལ། འོ་དེ་ད་རྒྱ་གར་ནང་ལ་ཆུ་ནས་དཀའ་ངལ་ཡོད་ཡོད་མང་པོ་རེད། ད་འགྲོ་དེ་རུ་ཆུ་དཀའ་ངལ་མང་པོ་རེད། ཁ་ཁོ་ས་ལ་བྷྲ་མ་པུ་ཏྲ་ཌེམ་འགྲོ་རྒྱག་དེ་ཡོད་རེད། ཌེམ་རྒྱག་ཚར་ནས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད། ད་ཌེམ་ཆག་ཡ་འགོ་བཙུགས་ཡོད་རེད། ད་དེ་ཚོ་གི་ལ་བསམ་ན་ད་ཉེན་ཁ་ཅིག་ཡོད་རེད། རྒྱ་གར་གཞུང་གི་བསམ་ན་ད་ད་ཡ་ར་ཌེམ་རྒྱག་ནས་མི་འདི་རྒྱ་གར་མི་འདི་ལོ་10་20་ནང་ལ་མི་འདི་བས་སུ་ཀ་མ་རིང་ག་ལས་ཅོ་གི་ལ་ཀམ་པོ་ཀམ་ཅག་ཤི་གི་ལས་ཅོ། ཨ་འདྲས་ཆགས་སྲིད་ཡོད། ཌེམ་འཐོར་ནས་མི་འདི་ཡང་རྒྱ་གར་ཕྱེད་ཀ་ཆུས་ཁྱེར་ནས་ཤི་ས་རེད་ཡོད། ཤི་སྲིད་ཡོད། ད་རྒན་ལགས་རེད་བོད་རེད་ལ་ཅིག་རང་བཙན་གང་ཤར་མ་སོང་གོ་ལ། རང་བཙན་རང་ཡོད་མེད་གང་ཤར་མ་སོང་། རང་བཙན་རང་རྒྱལ་རོགས་ཞིག་རང་གནས་གམ་སེ་གམ་དེ་ཚོ་རྙོག་དྲ་པོ་ར་འདི་རྒྱ་གར་དང་བོད་བར་ལ་ས་མཚམས་འདི་དམིགས་བསལ་རྙོག་དྲ་བྱུང་མ་རེད། རྒྱ་གར་འདི་རེད་བོད་ནང་ལ་འདི་ཆོས་འབྲེལ་བ་བརྒྱུད་ནས་སླེབས་ཐུབ་རེད། ཚོང་རྒྱག་ཐུབ་ཁ་ཤས་ནས་བྱེད་ཐུབ་ར་གི་ལ། སོ་སོ་སོ་སོའི་ལུང་པ་མེད་ན་འདི་གལ་ཆེ་ཐུབ་མ་རེད་བསམ་གི་འདུག་ར། འོང་འདི་རང་བཙན་རང་བཙན་བེ་སི་རེད་ད་གི་ལ། རང་བཙན་ཐང་པིས་ཕ་ཞལ་རང་གོ། རེད་སོང་ད། ག་ཚིག་ཁྱེད་རང་མཉམ་དུ་གོམ་བགྲོད་འགྲོ་དུས་རོགས་པ་གཉིས་འདུག་ཨ། ད་ལྟ་བསྟན་འཛིན་ཉི་མ་ལགས་དང་ཆོས་འཕེལ་ལགས་རོ། ཁོ་རང་གཉིས་ག་འདྲ་ག་ཅིག་བསམ་ཚུལ་འགྲོ་ག་འདྲ་འདུག་ད་དེ་ནས་ཕར་ཕེབས་དགོས་རེད། ཁྱེད་རང་མཉམ་དུ་གོམ་བགྲོད་སྐབས་ལ། ད་གཉིས་ཆ་གི་ལ་སེམས་ཤུགས་ཆེན་པོ་འདུག་ར་གི་ལ། ཨ་ནི་ད་ངེད་ཀྱི་དོན་ཚན་གསུམ་འགྲོ་ཁྱེར་འགྲོ་བསྡད་ཡོད་རེད། ཨ་ནི་དེ་གིས་འགྲོ་ལེ་རེད། ད་ཁོང་ཚོ་གི་འདི་ལ་ཡིད་ཆེས་འགྲོ་བྱེད་ཀྱི་འདུག་ང་ལ། ད་ཁོང་ཚོ་ཁོ་གཉིས་ཁོང་གསུམ་གཅིག་པོ་མ་རེད། གེང་འགྲོ་ན་ལ། རྒྱ་གར་ད་ལྟ་ཧི་མ་ཅལ་ནས་མངའ་སྡེ་དགུ་བརྒྱུད་འགྲོ་རེད། ཚང་མ་ཡིད་ཆེས་བྱེད་འདུག་ར་གི་ལ། དེ་ཡིད་ཆེས་བྱེད་པ་རེད། དེ་སོ་སོ་དཀའ་ལས་རྒྱག་པོ་བྱེད་ཀྱི་ར། འོ་འདི། དེ་ལམ་ཁ་ལ་ཁྱོད་ཇུ་ཏ་གསུམ་བཟོ་འགྲོ་ལ་དངོས་གནས་རེད། ལང་འོ་གི་ལ་ཇུ་ཏ་གསུམ་བཟོ་གི་ལ་འོ། ད་གསུམ་པ་དེ་འདི་གོན་དེ་ཡོད། ལོ་ལོ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་ཁྱེད་རང་ཕ་ཡའི་འབྲས་ལྗོངས་ལ་འབྱོར་རེད། འབྲས་ལྗོངས་ནས་ཡར་བཏང་མ་སོང་ཁྱེད་ན་ཏུ་ལ་མ་ཏུ། ད་དེ་དུས་ཁྱེད་རང་ཡང་ཅིག་བློ་ཕམ་འགྲོ་བྱུང་སོང་། ཨ་མ་གི་ལ་བློ་ཕམ་ད་དངོས་གནས་དཔེ་ཤུགས་ཆེན་པོ་བྱུང་སོང་ར་གི་ལ། ད་ང་རང་དངོས་གནས་རྒན་པད་མ་དབང་གྲགས་ལགས་ཕི་ནི་ཕི་གི་གི་ཅིག་གཞུང་རྒྱ་གར་གཞུང་གི་ག་མི་གནས་དེ་འདྲ་རེད། རྒན་ཚེ་འཕེལ་ལགས་RTYC་གི་ཅིག་ཇེ་ནེ་རལ་སེ་ཀེ་ཊི་རི་རེད། གི་ལ་ཁོང་ཚོ་རེ་བ་ཤི་མ་ཤི་རྒྱབ། ཨ་ནི་དེ་འདྲའི་ལོ་ཀལ་MLA་དེ་མི་ནི་ཤི་མ་ཤི་འབྲེལ་བ་འགྲོ་རྒྱུ་ཡིན་ད་གི་ལ། ང་ཚོ་བརྒྱུད་ནས་མི་འདྲ་ཅིག་ཞུ་གི་རོ་ཁྲིད་དགོས་ན་ག་རེ་བྱེད་དགོས་འབྲེལ་བ་འགྲོ་རྒྱུ་ཡིན་ར། གི་ལ་ཁོང་ཚོ་ངོས་ནས་གང་ཐུབ་ཐུབ་བྱེད་ད་གི་ལ། ཡིན་ནའི་ན་ཏུ་ལ་འགྲོ་མ་ཐུབ་ཡོད་ད་གི་ལ། སེམས་པ་དེ་ཕམ་ཚར་ལབ་ན། དེ་ནས་འགྲོ་དུས་འོ་ན་ང་ན་ཏུ་ལ་འགྲོ་གི་ཡིན། ཕ་ད་བཀྲ་ཤིས་ད་ཁམས་སང་སྒེར་དུ་སླེབས་ཡིན་ད་བསམ་དེ་འགྲོ་ར། ཡང་སླེབས་མ་ཐུབ་སླེབས་ཐུབ་མ་སོང་ར། ཡང་ཕར་སླེབས་ར་ཡང་སེམས་པ་སྐྱོ་མ་ནས་སེམས་པ་དགའ་བའི་བྱུང་ཚར་ལབ་ན་གི་ལ། མེན་ན་ཏུ་ལ་ལས་ཀ་བྱེད་མི་ཤོག་ས་ཆ་ཞིག་རེད་མི་ཤོད། མེན་ང་རང་ལས་ཀ་དེ་ད་ཅིག་རྒྱ་གར་མི་མང་ལ་མི་མང་མི་མང་གཞུང་གཞུང་ལས་ཀ་བྱེད་ནས་གཞུང་པོ་ར་མི་མང་ཆགས་གོ་ར། ཨ་ནི་ང་མི་མང་ལ་ད་གོ་བརྡ་སྤེལ་ཡ་དེ་རེད་ད་གི་ལ། འོ་དེ་གི་ལས་ཀ་ད་རྒྱ་གར་མངའ་སྡེ་ན་ཆེས་ཆེ་གང་ས་སྐོར་མཁན་ལས་ར་གི་ལ། ད་ན་ཏུ་ལ་མི་རྐང་གཅིག་མི་འདུག་དེ་ལས་ཡིན་ནི་ལས་ཅིག་ཡོད་ར་གི་ལ། ས་ཆ་ཐོག་ནས་སེམས་པ་སྐྱིད་པོ་བྱུང་སྟེ་ལས་ནས་བྱེད་དགོས་ཡ་ཚང་མ་ན་ཏུ་ལ་མ་གླེང་ངོ་བྱེད་ཡིན་ད་གི་ལ། འོ་དེ་འགྱོད་པ་ཅི་ཡང་མེད་ད་གི་ལ། ལོ་ལོ། ཨ་ནི་ཁྱེད་རང་ཕ་ཡི་འབྲས་ལྗོངས་ནང་ལ་ཞེ་དྲག་བསྡད་ར་མེད་ཟེར། འབྲས་ལྗོངས་ནང་ཉིན་མོ་གསུམ་བསྡད་ར་ཟེར། ཨ་ལེ་ལོ་ལོ། དེ་ནས་ད་ལྟ་ཚེ་དབང་ལགས་ད་ལྟ་ཁོང་བཀའ་མོལ་དེ་ནས་ཐོན་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་ལྟ་ཁོ་རང་གོམ་བགྲོད་ཕེབས་པ་རེད། ན་ཏུ་ལ་ནས་ཡར་བཏང་ཡོད་མ་རེད་བ། འདི་ག་ཀྱི་ད་ཅིག་ག་ལབ་དགོས་རེད། རྒྱ་གར་གཞུང་གིས་བོད་ཀྱི་གནད་དོན་ ཐོག་ལ་ཡ་སླེབས་པའི་སྐབས་ལ་ཡ་འཛེམ་ཟོན་དེ་འདྲའི་ཅིག་གནང་གི་ཡོད་རེད་བ། འདི་གནད་འགག་དེ་ག་པར་ཐུག་རེད། རྒྱ་གར་གྱིས་ཨ་ནི་རྒྱ་ནག་ལ་ཡ་ཅིག་མང་པོ་ཅིག་དེ་འདྲའི་གི་འཛེམ་ཟོན་དེ་འདྲའི་མང་པོ་ད་རབ་དང་རིམ་པ་མང་པོ་བྱེད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་བོད་དོན་ཐོག་ལ་ཡ་འདི་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་དེ་གཙོ་བོ་དེ་དེ་ག་རེ་ལབ་ན་ད་དེ་བཞིན་གོང་གི་བརྗོད་གཞི་ད་ཅིག་བརྗོད་གཞི་གཙོ་བོ་དེ་ད་རྒྱ་ནག་གཅིག་གི་སྲིད་བྱུས་ལབ་ཡ་དེ་ལ་ད་དེ་ཚོ་ཆུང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 ་ནས་ཁོ་རྒྱ་གར་གྱི་འཛེམ་ཟོན་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་མང་པོ་ཞེ་པོ་ཅིག་འཛེམ་ཟོན་བྱེད་ཀྱི་འདུག་དེ་འདྲ་བྱུང་ད་དེ་དེ་འདྲའི་མང་པོ་ཅིག་ག་དུས་བར་དུ་འགྲོ་བསྡད་ཀྱི་རེད། ད་དེའི་བར་དུ་དེ་ལ་ཡ་ཅིག་འདི་འདྲ་བྱེད་དུས་ཙམ་པ་ད་བོད་ཀྱི་དཀའ་རྙོག་དེ་ཅིག་དེ་སེལ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ད་ཅིག་ད་བོར་བརླག་ཏུ་འགྲོ་བ་ཡིན་ན་ཨ་ནི་ཅིག་ང་ཚོ་མ་འོངས་པ་ལ་ཡ་ཅིག་བོད་ཀྱི་ཅིག་ས་ཁུལ་དེ་ཚོ་བོད་པའི་ད་ཅིག་འཛམ་གླིང་གི་ད་ཆབ་སྲིད་འགྱུར་བ་རེད། ད་གང་ལྟར་འགྱུར་བ་གང་འདྲའི་ཐད་ནས་གང་ལྟར་རག་པའི་དབང་དུ་བཏང་པ་ཡིན་ན་ལས་ཨ་ནི་རྒྱུ་མཚན་མེད་པ་དང་ཅིག་ཁ་ལོ་རེད། ཏག་ཏག་བསྡད་མེད་པ་འདྲ་ཞིག་ད་དེ་འདྲས་མཐོང་། ཚུལ་ཁྲིམས་ལགས། འདི་ལ་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་མཁས་པ་ཁག་ཅིག་གིས་ད་ལྟ་བོད་འདི་ད་རྒྱ་གར་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་ལོ་རྒྱུས་དང་རིག་གཞུང་གང་ཅིའི་ཐོག་ནས་རྒྱ་གར་གྱིས་གོམ་པ་གཅིག་སྤོས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཐོག་ནས་གོམ་པ་སྤོས་ལས་སླ་བོ་ཆགས་ཀྱི་རེད་ཟེར་གྱི་ཡང་བཤད་སྲོལ་གཅིག་ཡོད་རེད། འདིའི་ཐོག་ལ་ངོས་བཞེས་ག་ཚོད་གནང་གི་ཡོད་ན། དེ་ལྟར་དེ་འདྲའི་གི་འགྱུར་བ་བསྒྱུར་བཅོས་ཅིག་བཏང་པའི་སྐབས་ལ། གནད་དོན་ཁག་ཚང་མ་གཅིག་ཕན་གཅིག་གྲོགས་བྱེད་བྱས་འགྲོ་གི་རེད། ཨ་རི་གིས་ད་ལྟ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་བཟོས་པ་འདི་གིས་རྒྱ་གར་ལ་ཕན་ཐོགས་ཡོད་རེད། རྒྱ་གར་གྱི་ཐོག་ནས་གལ་ཝན་ལུང་གཤོང་ནང་ལ་ཡ་གནས་ཚུལ་བྱུང་བའི་གཞུག་ལ་ཨ་ནི་རི་ནག་པོ་གི་སྒང་ལ་ཡ་དམག་བརྒྱབ་པའི་སྐབས་ལ་བོད་པའི་དམག་མི་བཏང་པ་འདི་གིས་ཨ་རི་ལ་ཡ་རང་བཞིན་གྱིས་ཡང་སེམས་ཤུགས་འཕར་སྣོན་ཡོང་ཐུབ་ཡས། རྒྱ་ནག་ཡིན་པ་ཡིན་ནའི་ཡང་འདི་ལ་ཡ་གནོན་ཤུགས་ཆེན་པོ་ཕོག་ཡས་འདི་ཡོད་རེད། བྱས་ཙང་ད་ད་ལྟ་རྒྱ་གར་གྱི་ལངས་ཕྱོགས་ཤུགས་ཆེན་པོ་ཟིན་ཡས་ལ། ཨ་རི་གི་ལངས་ཕྱོགས་ཟིན་པ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གཅིག་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་གཏང་དགོས་འདུག་བྱས་བྱས་ལས་འགུལ་ཤུགས་ཆེན་པོ་སྤེལ་བ་ཡིན་ན་རྒྱ་གར་ལ་ཡ་སེམས་ཤུགས་འཕར་ཡས་དང་རྒྱ་གར་གྱི་འདི་གི་ཐོག་ནས་ནུས་པ་ཆེན་པོ་གཏོང་བྱས་ལངས་ཕྱོགས་ལ་ཡ་ལམ་སང་འགྱུར་བ་མ་བཏང་ནས་འདི་སྐོར་ལ་ཡ་བགྲོ་གླེང་བྱེད་ཐུབ་ཡས་འདི་སྐོར་ལ་ཡ་བསྐྱར་ཞིབ་བྱེད་ཡ་བསྐྱར་ཞིབ་བྱས་ཡོད་ན་ཡང་རྒྱལ་སྤྱིའི་ནང་ལོགས་ནས་རྒྱལ་ཁབ་ནང་མི་ར་མང་པོ་ཅིག་ལ་ཡ་འདི་གི་ཐོག་ནས་ད་ཕ་གི་རྒྱ་གར་རང་གི་འགན་གྱིས་བྱེད་ཀྱི་འདུག་བསམ་བྱས་ཡང་གཅིག་ཕན་གཅིག་གྲོགས་ཀྱི་ཆོས་ཐོག་ནས་ཕར་ཕྱོགས་ལ་སྒོ་ནས་ཡང་བསྐྱར་བསམ་བློ་བཏང་ཐུབ་ཡས། བྱས་ཙང་ཆབ་སྲིད་ཟེར་མཁན་འདི་ཚེ་དབང་ལགས་གསུངས་པ་ནང་བཞིན་སོ་སོའི་སྒེར་གྱི་ཁེ་ཕན་ཨང་དང་པོ་བཞག་ཡས་རེད། ཨང་དང་པོ་བཞག་ཡས་འདི་ལ་ཤུགས་རྒྱབ་ཡས་འདི་ང་རང་ཚོའི་ངོས་ནས་བོད་པའི་ངོས་ནས་ཤུགས་རྒྱག་དགོས་རེད། སོ་སོའི་ཁེ་ཕན་དེ་དེ་ཕར་ལ་ཡ་བཅུག་ཐུབ་པའི་ཐབས་ཤེས་བྱེད་ཡས་འདི་ང་ཚོའི་ལས་འགན་རེད། ངས་དཔེ་མཚོན་གཅིག་ཞུས་ན་འདི་ག་རེ་ལབ་ན། ད་འདས་པའི་ལོ་བཅུ་ཕྲག་ནང་ལོགས་ལ་ཡ་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དེ་ལྷོ་རྒྱ་ནག་རྒྱ་མཚོའི་ནང་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཡོད་རེད། ཡིན་ནའི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལོགས་ལ་ལུང་པ་མང་པོ་ཅིག་གིས་རྒྱ་ནག་ལ་ཡ་ཁ་གྲག་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁྲམ་སྲིད་གཞུང་གིས་ད་འགོ་ཁྲིད་པའི་གི་ད་སྲིད་བྱུས་ནང་ལོགས་ལ་ཡ་ལྷོ་རྒྱ་ནག་རྒྱ་མཚོའི་ནང་ལོགས་ལ་ཡ་ཨ་རི་གི་དམག་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་སྐྱེད་བཏང་བཞག་ཡོད་རེད། དམིགས་བསལ་གྱི་ད་ཅིག་ལྷོ་རྒྱ་ནག་རྒྱ་མཚོའི་ནང་ལོགས་ལ་ཡ་ཨ་རི་གི་ད་དམག་གི་གྲུ་གཟིངས་ཆེན་པོ་ད་ལྟའི་ཆ་ལ་གསུམ་ཡོད་རེད། གསུམ་བཏང་ཡོད་དུས་ཙམ་པ་ལ་ཡ་ད་འདི་གི་བློ་ཁོག་གི་ཨ་ནི་ད་ཇ་པན་རེད། ཐའེ་ཝན་རེད། ད་ག་ནང་བཞིན་གྱི་ད་ཅིག་ཨོ་སི་ཁྲུ་ལི་ཡ་རེད། ལུང་པ་མང་པོ་ཞེ་པོ་ཅིག་ད་ཅིག་ཨ་རི་གི་སྣེ་ཁྲིད་པ་ཡོད་ཙང་འདི་གི་བློ་ཁོག་གི་ཨ་ནི་ཅིག་འདི་མཉམ་ཞུགས་བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་ལ་ཡ་རྒྱ་ནག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་ར། འདི་ནང་བཞིན་གྱི་ཅིག་ཨ་རི་གི་ད་ད་ལྟའི་བོད་ཀྱི་ཁྲིམས་འཆར་འདུག་སེ་ལག་ལེན་བསྟར་ཡོད་རེད། འདི་ནང་བཞིན་གྱི་ད་ཅིག་འདི་དཔེ་མཚོན་གཞི་ལ་བཞག་ནས་རྒྱ་གར་གྱི་ཅིག་བོད་ཀྱི་ཐོག་ལ་ཡ་ད་སྲིད་བྱུས་ཅིག་ཟིན་ཐུབ་པ་ཡིན་ན་ད་ཅིག་དམིགས་བསལ་གྱི་ཆབ་སྲིད་ཞུ་ཡོད་ད། ཅིག་ད་སྲིད་བྱུས་ཡོད་ར། ད་ལྟ་Tibetan Rehabilitation Policy ལབ་ནས་ང་རྒྱ་གར་གྱི་སྲིད་བྱུས་ཡོད་ར། ད་དེ་ཚོ་ཡིན་ན་མཐུན་འགྱུར་གྱི་སྲིད་བྱུས་ར། ད་ཆབ་སྲིད་ཀྱི་སྲིད་བྱུས་དེ་འདྲ་བརྗོད་ཐུབ་པ་ཡིན་ན་མ་འོངས་པ་ལ་ཁེ་ཕན་འདི་བོད་མི་ས་ཡ་དྲུག་གི་ཁེ་ཕན་མ་ར། འདི་ཅིག་ཨེ་ཤ་ཡ་ཁྱོན་ཡོངས་International win-win situation ཞུ་ར། ཅིག་ཚང་མ་ལ་ཁེ་ཕན་རག་ཡ་གི་ཐབས་ཇུས་དེ་འདྲ་རེ་མཐོང་གི་འདུག་རྒྱ་གར་གཞུང་གིས་ད་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏང་དགོས་ཀྱི་ཡོད་ཟེར་དུས་བརྗོད་གཞི་སྐོར་ལ་ཁྱབ་ཆེན་པོ་ཞེ་དྲག་རེད། ཚེ་དབང་ལགས་ད་ད་རེས་དུས་ཚོད་དང་བསྟུན་བྱས་མཇུག་བསྡོམས་ཅིག་སྐྱོན་ཡ་ཡོད་པ་ཡིན་ན། ད་ང་རང་གིས་ད་ཨིན་ཇི་ནང་ཞུས་ན་anecdote ཞུ་ར། དེ་འདྲ་བོ་ཅིག་ད་ཆ་བཞག་ན། ད་ལྟ་ངའི་གི་ད་འབུམ་རམས་པའི་རྒན་ལགས་ཅིག་ཡོད་རེད། ད་ལྟ་སློབ་དཔོན། སློབ་དཔོན་ཁོ་རང་གིས་ད་སྤྱིར་བཏང་ཁོ་རང་བོད་དོན་ཐོག་ལ་ཡ་ད་ཅིག་རྒྱབ་སྐྱོར་དང་སེམས་ཁུར་ཡོད་དེ་ངས་གནས་སྟངས་ག་ལ་གང་འཚམ་གོ་ཚོད་མཁན་ཞིག་རེད། ཁོ་རང་གིས་ད་ཅིག་ནམ་རྒྱུན་བོད་ཀྱི་ས་མཚམས་ལ་ཡ་ཐད་ཀོ་ར། ཁོ་རང་གིས་གསུངས་དུས་ཙམ་པ་ས་མཚམས་ནས་ཕར་བལྟས་དུས་ཙམ་པ་ལ་ཡ་བོད་འདི་བརླག་མི་འདུག་བོད་རང་འཇགས་བསྡད་ཤག་གསུང་གི་འདུག་ཨ། ད་འདི་འདྲའི་གསུང་དུས་ཙམ་པ་ད་ག་རེ་ར་གསུང་གི་ན་དྲན་ཡ་ཞིག་ད། ད་ས་ཆའི་ཆ་ནས་བོད་འདི་བསྡད་ཡོད་རེད། ད་རང་འཇགས་རེད། ས་ཆ་འདི་ད་ས་ཆ་འདི་ལ་ཡ་ད་ཅིག་བཅུད་ཅིག་ཡོད་ར། འདི་ད་ད་ལྟའི་ཆ་ལ་ཡ་འཇིག་འགྲོ་གི་ར། ད་ང་ཚོའི་བོད་ཀྱི་ས་ཆའི་བཅུད་འདི་ག་རེ་ལབ་ན། ང་ཚོ་ལ་ངོམ་ཡ་འདི་ག་རེ་ལབ་ན། ང་ཚོ་བོད་པ་ཡིན་ལབ་ན་སྤོབས་པ་སྐྱེ་དགོས་ཡ་ངོམ་ཡ་འདི་ག་རེ་ལབ་ན། བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་འདི་ར། འདིའི་ནང་ལ་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་འདི་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་འདི་ང་ཚོ་མགྱོགས་རིང་མྱུར་དུ་སླར་གསོ་བྱེད་དགོས་རེད། འདི་གི་འགན་འདི་བོད་གཅིག་པོ་ལ་ཡོད་མ་རེད། འདི་ད་ལྟའི་རྒྱ་ནག་འདི་རྒྱ་ནག་གི་དམར་ཤོག་ཚོགས་པའི་ཇུས་རེད་མ་གཏོགས་ཅིག་གིས་ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་རིགས་སྟོང་ཕྲག་འབུམ་མང་པོ་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་དད་པ་བྱེད་མཁན་ཡོད་ར། ད་ག་ནང་བཞིན་རྒྱ་གར་རེད། ད་ག་ནང་བཞིན་ཨ་རི་རེད། ད་ག་ནང་བཞིན་ཡུ་རོབ་རེད། དེ་ཚོ་ཚང་མས་མཉམ་རུབ་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་དེ་སླར་གསོ་བྱེད་དགོས་འདུག་འདི་སླར་གསོ་བྱེད་ཡ་ལ་ཐབས་ཤེས་ཡག་ཤོས་དེ་ཨ་ནི་བོད་དེ་ཨ་ནི་ཞི་བའི་ལྟེ་གནས་སུ་བསྒྱུར་དགོས་འདུག་འདི་བསྒྱུར་སྟངས་འདི་ཨ་ནི་ཅིག་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་ཨ་ནི་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་ཞུ་ཡ་ཅིག་ཡོད་ར། ཨ་ནི་འདི་གི་ཨ་ནི་ཅིག་སྒྲོམ་གཞིའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་སེལ་དགོས་འདུག་འདི་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ལགས་སོ། དེ་ནས་ངས་དོན་གྲུབ་ལགས་ལ་མཐའ་མ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་དོན་གྲུབ་ལགས་དེ་ནས་ཕར་ཕེབས་པ་རེད། གོམ་བགྲོད་རྒྱུན་རིང་པོ་ཞེ་པོ་ཞིག་ཕེབས་པ་རེད། ད་རེས་ལས་འགུལ་འདི་ནང་ལོགས་ལ་ཕེབས་པའི་སྐབས་ལ་ང་ཚོ་བོད་པའི་གི་ངོས་ནས་ཡང་ཅིག་གནང་དགོས་ཡ་འདྲ་བོ་ག་རེ་འདུག་ང་རང་འདྲ་བོ་ཚོར་བྱེད་མ་ག་རེ་བོ་ད་ཅིག་བྱེད་འདོད་དུ་འདུག་དེ་ལས་ཡང་སློབ་སྦྱོང་དམིགས་བསལ་གྱི་བྱས་མེད་ར་ཞུགས་བྱས་དེ་འདྲ་འདུག་ཨ་ནི་ཡང་དེ་བློ་ཁོག་འདི་འདྲ་མེད་གི་ས་སྣུམ་འགྲོ་བླུག་ར་མེ་ཏྲ་རོ་རྒྱག་ནི་བློ་ཁོག་མེད་ར་གི་ར་ད་གོམ་པ་རྒྱག་ཐུབ་ཡ་འདུག་ར། འོ་འདི་འདྲ་བོ་ད་ངས་བྱེད་ཐུབ་ཡ་འདྲ་བོ་ཡང་མི་མང་པོ་བྱེད་ཐུབ་ཡ་ཡོད་རེད། ད་སོ་སོ་འགྲོ་སྟངས་བློ་ཁོག་སོ་སོ་གི་ང་གོམ་པ་རྒྱག་ཐུབ་ནས་ཁ་ཤས་ཤེས་ཐུབ་ཉེན་ཡོད་རེད། ཁ་ཤས་ཨེག་ཊི་བི་ཊི་གཞན་པ་བྱེད་ཐུབ་ཉེན་ཡོད་རེད། ཡོད་ར་གི་ལ། ད་ཚང་མ་ལ་ཅིག་བྱེད་ཐུབ་ཡ་ཡོད་རེད། ད་ཡིན་ནའི་གི་ལ་ཡང་མང་པོ་བྱེད་མི་འདུག་གི་ལ། ད་འོ་དེ་བྱེད་ཆོག་ཡ་ཆེད་དུ་ཅིག་སེམས་ནང་ཚོར་བ་རོ་སླེབས་བསམ་ནས་བཀའ་ཟིན་གོམ་པ་རྒྱག་ཡིན་པ་གི་ལ། ད་ཕན་ད་ག་ཚོད་ཕན་ཡོད་ན་ང་ཧ་གོ་མ་སོང་ར་གི་ལ། ད་ང་ད་མི་འདི་ད་ང་རང་ངོས་ནས་ད་ཕན་གྱི་རེད་བསམ་ནས་ད་ཅིག་ལས་ཀ་དེ་བྱེད་ཡིན་ར་གི་ལ། ད་ཕན་ཡོད་མེད་ག་ཚོད་ཕན་མེད་ད་ང་ཧ་གོ་མ་སོང་ད་གི་ལ། ག་ལ་འོ་ད་ད་ལྟ་གི་ལ་ལ་སོ་རིག་གཞུང་ཆོས་མང་པོ་ཞིག་ལ་སོ་གི་ལ། ཅིག་ཡོད་འཛིན་སྐྱོང་བྱེད་དགོས་ལ་ས། འོན་ཏེ་མི་དེ་ང་ཚོ་རྒྱ་གར་དེ་མི་ཁ་ཤས་ཕྱི་རྒྱལ་ལོ་དེ་ནས་འཛིན་སྐྱོང་བྱེད་ཐུབ་ཡོད་མ་རེད་གི་ལ། འོན་ཏེ་ཡག་ཤོས་བར་ལ་བ་རང་སྲིད་རང་སྐྱོང་ཐོབ་ན་ཚང་མ་ཕ་གིར་སླེབས་ཀྱི་རེད། རྡོག་རྡོག་ཅིག་ཆེ་བ་ཡོད། ག་བ་ཡིན་ནའི་རྒྱལ་ཁབ་འཛམ་གླིང་ནང་བོད་པ་ག་བ་ཡིན་ནའི་ཚང་མ་མཉམ་བསྡད་རེད། ཅིག་ཡོད་ར་གི་ལ། ཨ་ནི་ཅིག་ཅིག་བྱས་རོ་ཅིག་ཅིག་སྣུམ་འགྲོ་ཡོད་ར། ཁ་ཤས་ཕྱི་རྒྱལ་དུ་དེ་བོད་སྐད་རྒྱབ་མ་ཐུབ་འགྲོ་དེ་ཁ་ཤས་གན་འགྲོ་དོ་དེ་རྒྱ་གར་མི་སེར་འགྲོ་བྱས་བོད་པ་ཡིན་རྒྱ་གར་མི་སེར་དེ་གང་ཨ་ནི་མར་ད་གི་ལ་ཁ་ལོག་རེད། ཨ་ནི་མར་ཡང་ཅིག་ཁོ་རང་ཚོ་འགྲོ་སྟངས་རོ་ར་ད་གི་དེ། བོད་པ་རེད་ད་ཡང་རྒྱ་གར་མི་སེར་ཡོད་ནས་བོད་པའི་ངང་ལ་སེམས་ཤུགས་ཡོད་རྒྱུ་དེ་འདྲ་བྱས་སོང་། ཨ་ནི། ད་ཁ་ལོ་རེད་མ་ཎི་མང་ཅང་ལ་ཡིན་དུ་ས་ཅིག་འདུག་ཕི་ནས་པ། བོད་པ་གཙང་མ་གཙང་ཉག་རེད་ཤག་ར། བོད་པའི་ནང་ལོགས་སྐད་བཤད་ར་བོད་སྐད་ཏིག་ཆགས་ཀྱི་ཡོད་འདུག་ར། ངས་སེམས་ཤུགས་ཡོད་འདུག་ད་དུང་གཙོ་བོ་ར་ག་རེ་ལབ་དགོས་ཀྱི་ལ། ཁ་འཐོར་ནི་རེད་ད་ཚང་མ་ད་ཚང་མ་ཨོ་ད་ད། ཁ་ཤས་བོད་སྐད་མ་ཤེས་ཁ་ཤས། བོད་ནང་ཡོད་ནས་བོད་པའི་བོད་སྐད་རྒྱག་མ་ཐུབ་ཡ་ཕྱི་རྒྱལ་ཡོད་ནས་བོད་སྐད་རྒྱག་མ་ཐུབ་རྒྱ་གར་ཡོད་ཚོ་བོད་པའི་གཙང་མ་ཡོད། གི་ལ་རེད་དོ་ཆོས་རིག་གཞུང་ལ་ནི་ཞིའུ་ཞིའུ་ལག་ཅན་འོ་དེ་དེ་ར་བསམ་ན་ད་གི་ལ། འོ་འདི་ག་ས་མཉམ་རུབ་རུབ་བྱས་ནས་ཉག་ཐུག་རུ་མི་ཤོད་མི་ཁ་ཐོར་འདྲ་ད་ཅང་སུ་མེད་བསམ་གི་འདུག་གི་ལ་ང་དོ། འོ་འདིར་ཡག་ཤོས་ད་བོད་ཁོར་ཡུག་སྲུང་སྐྱོབ་རྒྱག་ཡ། བོད་ནང་བཙོན་ཁང་ནང་ལ་བོད་པ་ག་ཚོད་ཡོད་ནས་མ་སྟོན་ཡ་འདྲ་བོ་ད། གི་བོད་ནང་ཁོར་ཡུག་སྲུང་སྐྱོབ་ད་མིན་གལ་ཆེ་ཤོས་ར། བོད་བོད་ལག་ཅན་མི་ཤོད། བོད་ནང་གི་ཆུ་རྒྱུག་ཉེ་དེ་ལ་བོད་ལག་འོ་རེད། བོད་རླུང་ནི་བོད་ནས་རླུང་གཙང་མ་ཞིག་ལ་འོ་དེ་བོད་ལག་འོ་རེད་མི་ཤོད། གཞན་པ་ད་གོ་གོ་ཚུགས་ཚུགས་ར་ས་དེ་གི་ལ་གོ་ཚུགས་ཚུགས་ཚུགས་ར། ད་བོད་ལ་ནི་འོ་གཙོ་བོ་དེ་ར་ད། དང་པོ་ཅིག་རང་བཞིན་རང་རྒྱུད་རོ་ར་ཅིག་ཙོག་ཙོག་རོ་ཆ་ན། ཅིག་མཉམ་འགྲོ་མཉམ་འགྲོ་བསྡད་ན་གི་ལ་ཅིག་བྱུང་གུར་བསམ་གི་འདུག་ཡ། ཅིག་ཁ་ཤས་ཕར་ཁ་ཤས་ཚུར་ཨ་ནི་བོད་རང་བཙན་ཅིག་བོད་རང་བཙན་ལ་བསྡད་ན་གི་ལ་ངས་དེ་རར་སང་སང་གི་མི་འདུག་ཡ། ལགས་སོ། མཐའ་མ་དེ་དེ་ཞིག་བཀའ་འདྲི་ཞུ་ཡིན། ད་ཁྱེད་རང་དེ་ནས་ཕར་ཕེབས་ཡོད་ག་ལ་ཁྱེད་རང་ཉམས་མྱོང་ག་རེ་རག་སོང་། ལེ་སན་ག་རེ་ལརན་བྱས་ཡིན། སོ་སོ་ཅིག་གོ་དོན་དེ་གི་ལ་ད་འོ་དེ་ལ་དཀའ་ལས་རྒྱག་ཡ་རང་རེད་ཤག་ར། ཨ་ནི་དཀའ་ལས་རྒྱག་འགོ་ཚུགས་ད་ཨ་ནི། ཀླད་པ་སྒྲིམ་དྲན་བྱས་རེད་ཤག་ད་གི་ལ། ཨ་ནི་འོ་ད་བྱེད་རྒྱུ་དེ་ད་སུ་ཆེད་དུ་ད་གཅིག་པོ་ད་མ་རེད་གི་ལ། ང་ཡིན་ད་ང་རང་འདོད་པ་ཡོད་ཆེན་ཡིན་ད་ང་རང་སེམས་བདེ་བ་ཆེད་དུ་བྱེད་ཡིན་པ་གི་ལ། ཨ་ནི་དེ་ལས་ཀ་དེ་ད་ཡག་པོ་དེ་ཡིན་ས་རེད་ད་གི་ལ། ག་ལ་ན་སུ་རྒྱལ་ཁབ་ཆེད་དུ་རོ་ཡག་པོ་དེ་ཡིན་ས་རེད། འོན་ཏེ་བར་ཆད་ལམ་འགྲོ་དཔེ་ཡག་པོ་ཡོང་གི་འདུག་ར། ནེག་སི་ཊའིམ་ང་འགྲོ་འོ་ད་བོད་པ་སུ་ཡིན་དེ་རེད་བྱེད་ཡོད་ན་ད་གི་ལ། ལས་ཀ་མ་བྱུང་དོགས་པ་ཟ་ཡ་འགྲོ་འོ་ད་ཅིག་ཅིག་བྱུང་གི་ན་དཀའ་ངལ་འགྲོ་བསམ་ན་ད་གི་ལ་ཡོང་ཡོང་གོ་ར་མ་ཤེས་ར། ཨ་འདི་རུ་བྱེད་འདོད་ཡོད་ཀྱི་མང་པོ་ཡོད་རྒྱུ་རེད་ད། ཡིན་ནའི་དོགས་པ་དང་དངངས་སྐྲག་དང་རོགས་པ་རུ་རག་ཡོད་ན་ཅིག་ལམ་སྟོན་རུ་རག་ཡོད་ན་རུ་བསམ་ནས་ཡང་མ་བྱེད་ངེས་དང་བྱེད་མ་ཐུབ་ངེས་མང་པོ་ཡོད་ཀྱི་རེད་རང་ཁོ་ལས། དུས་ཚོད་ཀྱི་རྒྱག་རྩ་ཡོད་ད། དེང་སང་ང་ཚོ་རུ་ང་ལོ་ཚོད་སྤུ་གུ་ལས་མེད་རྒྱག་རྩ་ཡོད་ད་བསམ་ན་ད་བོད་པའི་ནང་ལས་མེད་ཤི་མ་ཤི་ཡོད་རེད་ཡོད། ངས་ཅིག་བྱེད་འདོད་པ་ཡོད་རེད་དེ་ལས་ཡིན་ན་ཡང་ཅིག་བྱེད་འདོད་ཡོད་ནས་ཀྱི་ལ་ཡང་ཅིག་ག་འདྲ་བྱེད་དགོས་ནས་བསམ་ཡ་དོགས་པ་བྱོས་ར་གི་ལ། འོང་དེ་ནི་ནེག་སི་ཊའིམ་ཁྱད་མི་འདུག་ལས་བྱོས་གི་ལ། ཅིག་བྱེད་འདོད་ཡོད་ན་འགོ་བཙུགས་ན་ད་ག་འདྲ་བྱས་ནས་འགྲིག་འགྲོ་གི་འདུག་གི་ལ། ལགས་ལགས་སོ། ཨ་ནི་ད་རེས་རྣམ་པ་ཚོ་དུས་ཚོད་བཏོན་བྱས་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།